ཡ་བཀྲ་ཤིས་བདེ་ལེགས་ལྷན་རྒྱས་ཚོ། ད་ཟང་ཟིང་གི་སྤྱི་ཚོགས་ནང་ནས་ཨ་ནི་མཐོ་དམའ་ཆགས་ཡོང་དུས་ཙམ་པ་ལ་ཡང་བསྟན་འཛིན་ཡེ་ཤེས་སྐད་བཤད་ག་སླེབས་ཀྱི་ཡོད་རེད་ད། རོ་ཡ། སྤྱི་བཏང་གི་སྐད་ཆ་བཤད་ཡ་འདི་ཚོ་ཚང་མ་ཨ་ནི་སྤྱི་ཚོགས་ལ་ཕན་པའི་གི་ད། མིས་ག་རེ་བསམ་ན་བསམ་རོ། སོ་སོ་ངོས་ནས་སྤྱི་ཚོགས་ལ་ཅིག་ཕན་པ་ཅིག་དང་། ཨ་ནི་མི་དངོས་གནས་ཁོ་རང་ལྷག་བསམ་རྣམ་དག་བོད་སྤྱི་པ་དང་། ཨ་ནི་རྒྱལ་ཁབ་དང་མི་རིགས་ལ་ཞེན་ཁོག་ཡོད་མཁན་ཤ་ཞེན་ཡོད་མཁན་རོ། འདི་ཚོའི་གི་ཆེད་དུ་ང་ད་སླེབས་ཡོང་གི་ཡོད་ད། མ་རེད། ད་རིང་མ་ཅིག་དོན་རོ། སྐད་ཆ་ལྷོད་ལྷོད་བྱས་ནས་ཅིག་བཤད་ཨར། གནས་སྟངས་གནད་དོན་ཁ་ཤས་ཅིག་ལ་ཨ་ནི་བསམ་ཚུལ་དང་སྦྲགས། དངོས་ཡོད་གནས་ཚུལ་དང་སྦྲགས་རོ། ཨ་ནི་ཅིག་བདེན་པ་ལ་བདེན་པ་ཡིན་པའི་གི་རྒྱབ་སྐྱོར་གྱི་ཚུལ་ཞིག་འདྲ་བོ་བྱས་ནས་ཨ་ནི་དོན་ཡོང་གི་ཡོད་རོ། དེ་ཡིན་དུས་ཙམ་པ་ལ་ཨ་ནི་ད་བྲེལ་བ་ཞེ་པོ་ཡོད་རེད། མོ་ཊ་བཏང་ནས་མོ་ཊ་བཏང་གི་བཏང་གི་ལ་མི་འདུག་སྐད་ཆ་མ་བཤད་པ་ར་ཅིག་ཡིན་ན་ཨ་ནི་ཟུར་ལ་དུས་ཚོད་ཅིག་བཏོན་ནས་སྐད་ཆ་བཤད་དགོས་ཡ་དེ། ཁེ་ཕན་ཞེ་པོ་འདྲ་བོ་ཅིག་ཡོད། ཨ་ནི་སོ་སོ་ཅིག་གི་ང་རང་མི་འདོད། སོ་སོ་གི་ལས་ཀ་དང་ཚང་མ་ཕར་གཡུག་ཨ་ནི་ཅིག་བཤད་དགོས་ཡ་གི་དེ་འདྲའི་གི་གནད་དོན་ཡང་གང་རེད་མི་འདུག་གང་ཡིན་ཟེར་ན། མི་གཅིག་གཉིས་ཅིག་གིས་ཨ་ནི་ཟང་ངེ་ཟིང་ངེ་བྱས་ནས་ང་ཚོ་སྤྱི་ཚོགས་གང་ཚ་བརྡབ་གསིག་བཏང་བ་དང་སྤྱི་ཚོགས་ཀྱི་ནང་ལོགས་ལ་བསྡད་བསྡད་མཁན་མི་ཉམ་ཆུང་རོ། གོ་ས་དང་རྒྱུ་དཔལ་འབྱོར་དང་ཁེ་ཕན་དང་དེ་འདྲས་ལ་ཆུད་ནས་ཨ་ནི་ཅིག་དམིགས་ཡུལ་ཁོ་རང་མེད་མཁན་གྱི་རོ་ཡ། ད་མི་ཅིག་ལ་ང་རང་ངེད་ཀྱི་ད་ང་རང་དེ་འདྲའི་འདྲ་བོ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རོ་ཡ། ཨ་ནི་ཁྱེད་རང་ཚོ་ག་འདྲའི་ངོས་འཛིན་བྱེད་ཀྱི་ཡོད་མེད་ད་འདི་ཁྱེད་རང་ཚོ་ཤེས་རོ། ཨ་ནི་འདི་བྱེད་ཐུབ་མ་རོ། ད་སྤྱི་བཏང་གི་ད་རིང་གི་གནད་དོན། ཡིན་ཡ་མ་ལྷོད་ལྷོད་བྱས་ནས་དེ་ཅིག་བཤད་དགོས་བསམ་ཟེར་བ་ཡིན་ནས་ད་བྲེལ་བའི་རྐྱེན་གྱིས་བྲེལ་བ་རྐྱེན་གྱིས་ཨ་ནི་བཤད་ཐུབ་མི་འདུག་དེ་ཡིན་དུས་ཙམ་པ་ལ་ངེད་ཀྱིས་སྐད་ཆ་བཤད་དུས་ཙམ་པ་ལ་དེ་ལ་མིས་མ་ལྟ་བ་བྱས་སྐད་ཆ་ཅིག་བཤད་དགོས་རེད། འདི་བཤད་དེ་རྒྱུ་མཚན་ག་རེ་ཟེར་ན་ངེད་ཀྱིས་རྒྱལ་ཁབ་ཀྱི་ཁྲིམས་འདི་གལ་ཆེན་པོ་རེད་བ། རྒྱལ་ཁབ་ཀྱི་ཁྲིམས་འདི་ག་རེ་ལབ་ན། Hands free། ལག་པ་འདི་ཧྥི་རི་དགོས་རེད་ད། རེད་བ། ཨ་ནི་དོ་སྣང་འདི་ལམ་ཁ་ལ་བྱེད། ཨ་ནི་སྐད་ཆ་འདི་ཁྱོད་རང་ཚོ་ལ་བཤད་ཡ་ཡིན་ད། ད་རིང་ད་ཁྱོད་དཀོན་མཆོག་གསུམ། རྡོ་གཅིག་གིས་བྱིའུ་གཉིས་བསད་རེད་ལབ་ཡ་གོ་མྱོང་བ། རྡོ་གཅིག་གིས་བྱིའུ་གསུམ་བསད་འོ་ད། དང་པོ་རྒྱལ་ཁབ་ཀྱི་ཁྲིམས་མ་འགལ་ཆེད་དུ་ལག་པ་འདི་ཧྥི་རི་བྱས། Hands free བྱས། ལག་པ་འདི་མོ་ཊ་གི་འཁོར་ལོ་སྒང་ལ་བཞག་རེད་བ། ཁ་སྐོར་ཡ་སྒང་ལ་བཞག་ཨ་ནི་དེ་ནས་མར་མིག་འདི་ལམ་ཁ་སྒང་ལ་ལྟ། སྐད་ཆ་འདི་ཁྱེད་ཚོ་ལ་བཤད། ཝ་ཝ་ཝ་ཝ། བྱིའུ་གཅིག་གིས་རྡོ་གསུམ་བསད། I mean རྡོ་གཅིག་གིས་བྱིའུ་གསུམ་བསད་པ་དང་། རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ད་ད་རིང་གི་གནད་དོན་ག་རེ་བཤད་ཡ་ཡིན་ལབ་ན་རེད་བ། དང་པོ་དེ་ལ། ཉེ་བའི་ཆར་ལ་ཨ་ནི་ཊོ་རོན་ཊོ་ལ་རང་བཙན་གྱི་ཚོགས་ཆེན་རེད་བ། ཚོགས་ཆེན་ཚོགས་རེད། འདི་གཅིག་བྱས། ཨ་ནི་དེ་དང་འབྲེལ་བའི་ཐོག་ནས་ཨ་ནི་རྡ་རམ་ས་ལའི་གི་ཨ་ནི་རྡ་རམ་ས་ལ་ནས་ག་རེ། རྡ་རམ་ས་ལ་ལ་ག་རེ་ད་ཚོགས་ཆེན་དེ་ཚོགས་ནས་རྡ་རམ་ས་ལ་ལ་འགྱུར་ལྡོག་ག་རེ་འགྲོ་ཡོད་མེད་རོ། འདི་གཅིག་བྱས། ཨ་ནི་དེ་དང་འབྲེལ་བའི་ཐོག་ནས་ད་རིང་ཁ་སང་ཡང་སྤྱི་ཚོགས་ནང་ལོགས་ལ། ད་ནིའུ་ཡོག་ལབ་པ་རེད་བ། ནིའུ་ཡོག་ནང་ལོགས་ལ་ད་རྙོག་དྲ་མང་པོ་ཞེ་པོ་ཅིག་ཡོད་རེད། སྤེན་པ་ཚེ་རིང་རྒྱབ་སྐྱོར་ཁོ་རང་ཚོ་ཕར་ཚུར་འཛིང་བསྡད་རེད་ད། ད་འདི་སྤེན་པ་ཚེ་རིང་དངོས་གནས་བྱས་ན་ངའི་བསམ་ཚུལ་བཤད་པ་ར་ཅིག་ཡིན་ན་རོ་ཡ། ང་ཚོའི་གི་ད་ལྟ་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་སྐུ་ངོ་སྤེན་པ་ཚེ་རིང་རོ། གི་འོས་ཤོག་ལ་དཔེ་གནོད་གི་རེད་བསམ་གོ་རེད་ད། གང་ཡིན་ཟེར་ན་ད་ལྟ་ལོ་འཇོག་ཞུ་བ་རེད། བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་ནང་ལོགས་ལ་འཁྲུག་རྒྱབ་སྐྱོར་ནང་ལོགས་འཁྲུག་དུས་ཙམ་པ་ལ་འོས་ཤོག་སྒང་ལ་རྙོག་དྲ་ཆགས་ཡ་གི་ཉེན་ཁ་ཆེན་པོ་ཡོད་རེད། རོ། རེད་མ་རེད། འདི་ངས་དངོས་གནས་སྟངས་ཤིག་ཡོད་ད་རོ། ནང་བཀྲ་མ་ཤིས་ན་ཕྱི་དོན་འགྲུབ་གི་མ་རེད་ལབ་ཀྱི་རོ། ད་འདི་ཡིན་དུས་ཙམ་པ་ལ་ད་རིང་འདི་ལ་ང་སྐུ་ངོ་སྤེན་པ་ཚེ་རིང་ག་ས་ བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་འོས་ཤོག་ཐོབ་གི་མ་རེད་བསམ་ནས་དངངས་སྐྲག་ཞེ་པོ་སྐྱེས་བསྡད་ཡོད་པ། ད་ཡང་འོས་ཤོག་ཡང་བསྐྱར་ལངས་དགོས་རེད་བ་ཡ། དེ་ཡིན་དུས་ཙམ་པ་ལ་བསྟན་འཛིན་ཡེ་ཤེས་ད་ཡ་འོས་ཤོག་དེ་དཀོན་མཆོག་གསུམ་ཚེ་ཚེ་ད་ཁོ་འོས་ཤོག་ལ་བར་ཆད་རྒྱུགས་སོང་བསམ་ནས་དངངས་སྐྲག་ཞེ་པོ་བྱས། ཨ་ནི་དེ་འདྲ་བྱེད་བསྡད་ཡོད་པ། ཨ་ཡོ་ཤེ། སྤྱི་བཏང་གི་ད་འདི་མ་རབས་རེད་ཤག་འོ་འདི་གཅིག་རེད། ད་དོན་དག་རྡོག་རྡོག་འདི་གཉིས་ཀྱི་སྐོར་ལ་ཨ་ནི་སྐད་ཆ་ཅིག་བཤད་ཡས་ཀྱི་འདོད་པ་བྱེད་བསྡད་ཡོད་རེད་བ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དང་པོ་ད་ཚང་མ་ལོ་ཨ་ནི་ངེད་ཀྱི་ད་གལ་ཆེ་དོན་ཆེན་གནད་འགག་ཏོག་ཙམ་ཅིག་འདུག་བསམ་བསམ་འདྲ་བོ་ཅིག་དང་དེ་འདྲ་ཡིན་པ་ར་ཅིག་ཡིན་ན་ཨ་ནི་ང་ཁྱེད་རང་ཚོ་རྩ་ལ་སླེབས་ཀྱི་ཡིན། བྱས་ངས་ཁས་ལེན་བྱས་པ་ནང་བཞིན་ད་ད་རིང་གལ་ཆེ་དོན་ཆེན་འདྲ་བོ་ཅིག་ག་ལ་རྩིས་གནད་འགག་ཁ་ཤས་ཅིག་མཐོང་གི་འདུག་རོ། འདི་ཡིན་དུས་ཙམ་པ་ལ། འདི་ཡིན་དུས་ཙམ་པ་ལ་ཨ་ནི་འདི་ག་ལ་སྐད་ཆ་ཅིག་བཤད་ན་བསམས། གང་ཡིན་ཟེར་ན་ངེད་ཀྱི་བསམ་སྐྱོ་འདི་ཁྱེད་རང་ཚོ་གིས་ག་རེ་བསམ་གི་འདུག་ཡང་ཁྱེད་རང་ཚོ་གི་བསམ་སྐྱོ་འདི་དང་ངའི་བསམ་སྐྱོ་འདི་ཏག་ཏག་མཐུན་གི་འདུག་བས་མཐུན་གི་མི་འདུག་བས། རོ་ཡ། འདི་རེད། སྤྱི་བཏང་གི་རང་བཙན་ལ་རང་བཙན་འཐབ་རྩོད་པ་ལ་རྒྱབ་སྐྱོར་བྱེད་མཁན་ཅིག་དང་རང་བཙན་འཐབ་རྩོད་པ་ཡི་ཨ་ནི་སོ་སོ་གི་སེམས་པ་ནང་ལོགས་ལ་བོད་རྒྱལ་ཁབ་དང་མི་རིགས་ལབ་དུས་ཙམ་པ་རང་བཙན་ལབ་ཡ་དེ་མེད་པ་ར་ཅིག་ཡིན་ན་མེད་ཐབས་རེད་ཤག་བསམ་བསམ་འདྲ་བོ་ཅིག་རང་བཙན་ལབ་ཡ་དེ་མེད་པ་ར་ཅིག་ཡིན་ན་ང་ཚོ་གི་དང་པོ་འགོ་བཙུགས་ས་ཁོ་རང་མི་འདུག་བསམ་བསམ་འདྲ་བོ་ཅིག་དང་ཨ་ནི་རྒྱལ་ཁབ་རང་བཙན་མེད་པ་ར་ཅིག་ཡིན་ན་ངའི་མི་ཚེ་ནང་ལོགས་ལ་ཨ་ནི། ཁེ་བཟང་དང་གྱོང་ལ་ནི་རྩིས་ཡོང་དུས་ཙམ་པ་ལ་སོ་སོ་གི་ཁེ་དང་གྱོང་རྩིས་ཡོང་དུས་ཙམ་པ་ལ་གྱོང་ཆེན་པོ་ཞེ་པོ་ཅིག་དང་ཨ་ནི་དེ་ལ་ཁེ་ཕན་ཆེ། རང་བཙན་མེད་པ་ར་ཅིག་ཡིན་ན་ཨ་ནི་བེད་ཁོ་རང་དངོས་གནས་ཁོ་རང་མི་ལུས་རིན་པོ་ཆེ་ཐོབ་ནས་མི་ལུས་རིན་པོ་ཆེ་གི་ཨ་ནི་ཐོབ་ཐང་ཚང་མ་མེད་སྐྱོ་རོ། དེ་འདྲའི་འདྲ་བོ་ཅིག་མཐོང་གི་འདུག་རོ་ཡ། སྤྱི་བཏང་གི། འདི་ཡིན་དུས་ཙམ་པ་ལ། འདི་ཡིན་དུས་ཙམ་པ་ལ། ཨ་ནི་ད་རིང་འདི་ལ་ཊོ་རོན་ཊོ་ལ་རང་བཙན་གྱི་ཚོགས་ཆེན་ཚོགས་རེད། ཚོགས་ཆེན་ཚོགས་དུས་ཙམ་པ་ལ་དངོས་གནས་ཁོ་རང་ཧང་སང་ཡ་ཧོན་འཐོར་ཡ་གི་ད་ལྟ་ཊོ་རོན་ཊོ་ལ་རང་བཙན་ཚོགས་ཆེན་ཚོགས་པ་མ་ཚད་ཨ་ནི་དེ་ལ་ཚོགས་པ་བཙུགས་རོ་ཡ། རང་བཙན་ཚོགས་ཆེན་ད་དངོས་གནས་ཁོ་རང་རོ་ཡ། རང་བཙན་གྱི་ལྟ་གྲུབ་ཡོད་མཁན་དང་རང་བཙན་གྱི་ལྟ་གྲུབ་ཡོད་པའི་གི་ཚོགས་པ་ཚོ་གི་ཨ་ནི་དངོས་གནས་ཁོ་རང་ལས་ཀ་མང་པོ་ཅིག་འཐུས་ཤོར་ག་བ་ལ་འགྲོ་གི་ཡོད་པ་ར་ཅིག་ཡིན་ན་རོ། འོན་ཏེ་ལ་ཨ་ནི་ཅིག་ཐུགས་ཕན་གསོ་ཡ་དང་དེ་འདྲའི་གི་ཐབས་ལམ་ཆེད་དུ་ཨ་ནི་དེ་ལ་ཚོགས་པ་ཅིག་བཙུགས་བྱས་ནས་དངོས་གནས་ཉི་མ་གསུམ་རིང་ལ་ཊོ་རོན་ཊོ་ལ་ང་ཚོ་དངོས་གནས་ཁོ་རང་གྲ་སྒྲིག་བྱེད་མཁན་གོ་སྒྲིག་བྱེད་མཁན་ཚོ་གི་ཟབ་ཞིང་རྒྱས་པ་དེ་ལ་རྒྱབ་སྐྱོར་བྱེད་མཁན་ཚོ་གི་དཔལ་འབྱོར་གྱི་ཐོག་ནས་ཡིན་ན་འདྲ། ཨ་ནི་སོ་སོ་གི་དུས་ཚོད་བཏང་ནས་རྒྱབ་སྐྱོར་བྱེད་མཁན་ཧང་སང་ཡ་ཧོན་འཐོར་ཡ་གི་ཡག་པོ་དེ་ནང་བཞིན་གྱི་མཉམ་ཞུགས་བྱེད་མཁན་ཚོ་དངོས་གནས་ཁོ་རང་ས་ཐག་ཐག་རིང་པོ་ཞེ་པོ་ནས་ཨ་ནི་ཅིག་འགྲོ་གྲོན་བཏང་ནས་ཨ་ནི་དེ་ལ་ཚོགས་འདུ་ཚོགས། འདི་ཅི་རེད་ད། ཡིན་ནའི་འདིའི་ཚོགས་འདུ་ཚོགས་པའི་གི་བརྒྱུད་རིམ་ནང་ལོགས་ལ་ཨ་ནི་མང་པོ་ཅིག་གིས་རོ། ང་རང་ཚོ་གི་ཨ་ནི་འཐབ་རྩོད་ཀྱི་ཐོག་ལ་ལྟ་ཕྱོགས་དེ་ག་འདྲས་ལྟ་དགོས་འདུག་འདི་སྒང་ལ་བསམ་འཆར་མང་པོ་ཅིག་དང་བསམ་ཚུལ་མང་པོ་ཅིག་དང་མཐོང་ཚུལ་མ་འདྲ་བ་མང་པོ་ཞེ་པོ་ཅིག་སླེབས་རེད། འདི་ནང་ནས་མཐོང་ཚུལ་དེ་ཨ་ནི་མི་སྣ་ཨ་ནི་དམིགས་སུ་བཀར་ནས་མི་སྣ་མང་པོ་ཅིག་གདན་འདྲེན་ཞུས་ཡོད་རེད། དེ་ལ་ང་ཚོ་ལ་བཀའ་སློབ་ལམ་སྟོན་གནང་མཁན་དང་ཨ་ནི་དེའི་ཐོག་ལ་བསམ་ཚུལ་ག་འདྲས་ཡོད་མེད། སོ་སོ་གི་འཆར་སྣང་ག་འདྲས་ཡོད་མེད་རོ། དེ་འདྲའི་སྐོར་ལ་བསམ་ཚུལ་སླེབས་ཡོང་དུས་ཙམ་པ་ལ་ཨ་ནི་ད་བསམ་ཚུལ་འདི་དངོས་ཡོད་གནས་སྟངས་རེད་རོ་ཡ། ང་ཚོ་ས་ཤོར་ནས་རོ་ཡ། ཨ་ནི་བོད་གཞུང་ལ་ནས་ད་ང་ཚོ་རྒྱ་གར་ལ་བཙུགས་རེད། བཙན་བྱོལ་གཞུང་ལ་ནས་རོ། དེ་ནས་བཙན་བྱོལ་གཞུང་འདི་བཙན་བྱོལ་གཞུང་ལབ་དུས་ཙམ་པ་ལ་ང་རང་ཚོ་ལ་དངོས་གནས་ཆབ་སྲིད་ཀྱི་ཐོག་ནས་ཡིན་ན་ཡང་ཅིག་འགན་འཁྱེར་ན་ཡང་འཁྱེར་ཆོག་ཆོག་ལས་ཀ་བྱེད་པ་ར་ཅིག་ཡིན་ན་ལག་ཆ་དང་མ་བཟུང་ན་ཡོད་ཆོག་ཆོག་དེ་འདྲ་ཅིག་ཡོད་རེད། ད་ང་ཚོ་བཙན་བྱོལ་གཞུང་རོ་ཡ། ད་བཙན་བྱོལ་གཞུང་འདི་ཨ་ནི་ང་རང་ཚོའི་མི་གི་མ་ད་དྲང་པོ་ལབ་སྒྲིག་འཛུགས་ཅིག་ག་ལ་བསྒྱུར་རེད། སྒྲིག་འཛུགས་ལབ་ནས་ད་སྒྲིག་འཛུགས་ལབ་དུས་ཙམ་པ་ལ་ཆུང་ཆུང་ཞེ་པོ་ཅིག་ག་ལ་མ་རོ་ཡ། དབུས་བོད་མིའི་སྒྲིག་འཛུགས་ལབ་ནས་སྒྲིག་འཛུགས་དེ་གི་ད་ལས་ཀ་སྒྲིག་འཛུགས་མང་ཆེ་གི་ལས་ཀ་ག་རེ། ཁོ་ཚོགས་པ་ཆུང་ཆུང་ཅིག་སྐྱོང་བསྡད་ཡ་ཅིག་དང་ཚོགས་པ་ཆུང་ཆུང་དེ་གི་ཨ་ནི་ལྟ་རྟོག་བྱེད་བསྡད་ཡ་འདྲ་བོ་ཅིག་སོ་སོ་ཆུང་ཆུང་ཞེ་པོ་བཟོས་བྱ་རྒྱུ་འདྲ་བོ་ཅིག་ཨ་ནི། དེ་འདྲ་ཅིག་གི་སྒྲིག་འཛུགས་ཡིན་དུས་ཙམ་པ་ད་འདིའི་ནང་ལ་ཆབ་སྲིད་ཀྱི་ཨ་ནི་ཚོགས་པ། ཆབ་སྲིད་ཀྱི་ཚོགས་པ་དེ་མེད་དུས། ཨ་ནི་ཆབ་སྲིད་ཚོགས་པ་ཅིག་བཙུགས་དགོས་ས་རེད། ཆབ་སྲིད་ཀྱི་ཚོགས་པ་དེ་ཤུགས་རྒྱག་དགོས་འདུག་རོ། ཨ་ནི་དེ་ལ་དཔེ་དང་མ་སོང་ན་སྦྱར་ནས་འཇམ་དབྱངས་ནོར་བུ་རེད། དོན་གྲུབ་ལྷ་དར་རེད། ཁོང་ཚོས་ཀྱི་ཨ་ནི་དངོས་གནས་ཁོ་རང་ཆབ་སྲིད་ཀྱི་ཚོགས་པ་ཅིག་བཙུགས་དགོས་འདུག་ཆབ་སྲིད་ཀྱི་ཚོགས་པ་བཙུགས་པ་ར་ཅིག་ཡིན་ན་ང་ཚོ་རྒྱ་གར་ཡིན་ན་རང་བཙན་ལེན་མཁན་དེ་ཨ་ནི་ཆབ་སྲིད་ཚོགས་པ་Congress Party, National Congress Party དེ་ནང་བཞིན་གྱི་ཨ་ནི་South Africa འདི་ཚོ་ཚང་མའི་གི་ནང་ལོགས་ལ་National Congress Party གིས་ལས་ཀ་ཤུགས་ཆེན་པོ་ཅིག་བྱས་ཡོད། འདི་ཡིན་དུས་ཙམ་པ་ལ་ཆབ་སྲིད་ཚོགས་པ་ཅིག་དགོས་འདུག་བོད་གཞུང་འདི་སྒྲིག་འཛུགས་ཅིག་རེད། མི་མང་ལྟ་རྟོག་བྱེད་དེ་ངས་འདྲ་བོ་ཅིག་དང་དེ་འདྲའི་འདྲ་བོ་ཅིག་ག་ལ་དོ་སྣང་ཤུགས་ཆེ་བྱེད་དགོས་རེད། ག་ཡིན་ཟེར་ན་གཞིས་ཆགས་མང་པོ་རེད། སློབ་གྲྭ་མང་པོ་རེད། སྨན་ཁང་མང་པོ་རེད། འདི་ཡིན་དུས་ཙམ་པ་ལ་ཨ་ནི་ང་ཚོ་ཉི་མ་བོད་གཞུང་ལབ་དུས་ཙམ་པ་ལ་ད་ཆབ་སྲིད་དང་གཞུང་ལབ་དུས་ཙམ་པ་ལ་ཆབ་སྲིད་དང་ཚང་མ་ལ་དོ་སྣང་བྱེད་དགོས་རེད། ད་སྒྲིག་འཛུགས་ཅིག་ཡིན་དུས་ཙམ་པ་ལ་ཨ་ནི་Administration ལབ་དགོས་རེད་བ། Administrative ཅིག་ཡིན་དུས་ཙམ་པ་ལ་ཨ་ནི་འདི། ཆབ་སྲིད་སྒང་ལ་ད་ཤུགས་ག་ཚོད་ཐེབས་ཀྱི་ཡོད་མེད་ད་མིང་ཁོ་རང་ནས་ལྟ་ནས་ཧ་གོ་རོ། ད་དེ་འདྲས་ཀྱི་ཐོག་ལ་བཀའ་མོལ་ཅིག་སླེབས་ཡོང་དུས་ཙམ་པ་ལ་རྡ་རམ་ས་ལ་ནས་ཟུར་བརྒྱ་དང་མ་བརྒྱ་ཨ་ནི་ང་རང་ཚོ་གི་ད་ཁྲི་མཐོ་ཤོས་སྒང་ལ་བསྡད་མཁན་སྲིད་སྐྱོང་གི་རྐུབ་བཀྱག་སྒང་ལ་བསྡད་མཁན་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་ཨ་ནི་ཐོབ་རྒྱག་རྐུབ་བཀྱག་རོ། ཐོབ་རྒྱག་རྐུབ་བཀྱག་ཁེ་ན་ཌ་ལ་སླེབས་པ་བྱེད་ད། ད་དོན་དག་རྡོག་རྡོག་རང་བཙན་ཚོགས་འདུ་འདི་གིས་རྡ་རམ་ས་ལ་དཀྲུག་དཀྲུག་བཏང་སོང་ཨ། ད་འདི་ཡང་ངེད་ཀྱི་ད་ག་བསམ་ཚུལ་གཅིག་པོ་ཅིག་མིན་ད། འདི་གིས་དེ་ལ་གནོན་ཤུགས་ཡོད་པ་དེ་གསལ་པོ་ཞེ་པོ་ཅིག་ག་འདྲས་མཐོང་གི་ཡོད་རེད་ལབ་ན་སྤེན་པ་ཚེ་རིང་དེ་སླེབས་རེད། རོ། ཨ་རི་དོན་གཅོད་ནས་ང་ཚོ་དེ་ལ་ཡོང་ཡས་ཀྱི་འཆར་གཞི། ནམ་རྒྱུན་ཡིན་ན་གཞུང་གི་ཁྲིམས་སྒྲིག་གཞིའི་ནང་ལོགས་ལ་པྲོ་ཊོ་ཀོལ་ཡོད་རེད་བ། སྲིད་སྐྱོང་སུ་ཡིན་ན་རེད་བ། བདམས་ཐོན་སྲིད་སྐྱོང་སུ་སླེབས་ཀྱི་ཡོད་ན་བྱང་ཨ་མེ་རི་ཀ་ནས་ཨ་ནི་བྱས་ཏེ་སྐུ་ཚབ་དོན་གཅོད་ནས་དེ་ལ་སྙན་ཐོ་བཏང་ནས་ཕ་ཡོང་གི་ཡོད་གྲ་སྒྲིག་བྱེད་ལབ་ནས་ཁོ་རང་གཅིག་དགོས་རེད་བ། ད་དེ་འདྲའི་གི་རིགས་གང་དགོས་ཅིག་བྱེད་ཡོད་མ་རེད་ད། དོན་དག་རྡོག་རྡོག་བཤད་ན་ད་བྱང་ཨ་མེ་རི་ཀ་last minute ལ་མི་འདོད་ཟླ་བ་མང་པོ་སྔོན་ནས་འཆར་གཞི་བཏོན་བཞག་རྒྱུ་གང་སྐུ་ཅིག་མ་རེད། རོ་ཡ་བདུན་ཕྲག་གཅིག་གཉིས་ནང་ལོགས་ལ་འཆར་གཞི་བཏོན་ནས་སླེབས་ཡོང་རྒྱུ་དེ་འདྲ་རེད། འདི་གི་རང་བཙན་ཚོགས་ཆེན་འདི་གི་ངེད་ཀྱི་རོ། བསམ་ཚུལ་དང་ཡིད་ཆེས་ཁོ་རང་ག་རེ་བྱེད་ཀྱི་ཡོད་ལབ་ན། སྤེན་པ་ཚེ་རིང་ད་རེས་དེ་སླེབས་ཡ་དེ། ཨ་ནི། གནད་འགག་ཁ་ཤས་ཅིག་ལ་ངེད་ཀྱིས་དང་པོ་ནས་ང་རང་ཚོ་གི་ཚོགས་འདུ་ཚོགས་ནས་ད་རིང་ཚོགས་འདུ་ཉི་མ་དང་པོ་རེད་གཉིས་པ་རེད་ཅིག་རེད་དང་པོ་ཡིན་ས་ཡོད་ཕལ་ཆེར། དེ་ལ་འཇམ་དབྱངས་ནོར་བུ་དང་ཁོང་ཚོ་གི་བཀའ་མོལ་འདི་གནང་བ་དང་ངེད་ང་ཚོ་དགོང་དག་ཚོགས་འདུ་གྲོལ་ནས་མར་སླེབས་ནས། ཨ་ནི་དེ་གཅིག་ཇ་བཏུང་ནས་སྐད་ཆ་བཤད་བསྡད་དུས་ཙམ་པ་ལ་ད་རྡ་རམ་ས་ལ་ནས་གཅིག་སླེབས་ཀྱི་རེད་ལབ་ནས་ང་ཚོ་གི་དངོས་ནས་ངེད་ཀྱིས་ཤེས། རྡ་རམ་ས་ལ་ནས་གཅིག་སླེབས་དགོས་བྱེད་ཀྱི་རེད་ད། རྡ་རམ་ས་ལ་ལ་ཏོག་ཙམ་ཅིག་ཚ་བོ་བཟོས་སོང་ད་རིང་སྐད་ཆ་འདི་གི་རྡ་རམ་ས་ལ་དེ་ཏོག་ཙམ་ཅིག་ད་ནས་མ་འཁྱག་ནས་གཅིག་ལན་རྒྱག་ག་གཅིག་སླེབས་ཀྱི་རེད་ལབ་རོགས་ཡིན་ནས་སྤེན་པ་ཚེ་རིང་སླེབས་ཀྱི་རེད་བསམ་བསམ་འདྲ་བོ་ཅིག་གི་ཨོ་འདི་མེད་ག་ལ་འོ་རེད། སྤེན་པ་ཚེ་རིང་སླེབས་ཀྱི་རེད་བསམ་བསམ་འདྲ་བོ་ཅིག་གི་དེ་འདྲའི་གི་ཨོ་གདེང་ཚོད་མེད་རོགས་ཡིན་ནས་ད་ཁོ་ཟུར་རྒྱག་དང་མ་རྒྱག་སྤེན་པ་ཚེ་རིང་ཁོ་ར་ཁ་ཐུག་རྒྱུགས་སླེབས་སོང་། ད་འདི་སྤེན་པ་ཚེ་རིང་རྒྱབ་སྐྱོར་ཡིན་པ་ར་ཅིག་ཡིན་ན། རོ་ཡ། ཡང་འདི་ལ་སྲིད་ཀྱི་རེད་ད་ག་ལ་བ་རེད། སྤེན་པ་ཚེ་རིང་རྒྱབ་སྐྱོར་ཡིན་པ་ར་ཅིག་ཡིན་ན་ཡང་འདི་ལ་ཡོད་རེད་ད། རྒྱལ་བ་རིན་པོ་ཆེ་མཇལ་ཁ་སླེབས་རེད་འདི་གལ་ཆེན་པོ་ག་ར་མ་རེད་ལབ་ཡ་འདྲ་བོ་ཡོད་རེད་བ། ཡིན་ནའི་སྤེན་པ་ཚེ་རིང་གིས་ག་རེ་བྱས་རེད་ལབ་ན། གཅིག་གཏམ་བཤད་སྐབས་ལ། ཨ་ནི་ད་ལྟ་དོན་དག་ཏོག་ཙམ་ངས་ཚིག་ཇི་མ་ཇི་བཞིན་མ་བཤད་ཀྱི་ཡིན་ད། ད་ལྟ་དོན་དག་ཏོག་ཙམ་ཅིག་སྒྲུབ་དགོས་རེད། དོན་དག་ད་ཅིག་ད་ལྟ་ཡང་ཏོག་ཙམ་ཅིག་བོད་སྤྱི་པ་ལ་ཨ་ནི་ད་ལྟ་Tibet Act དང་དེ་ཚོ་གི་ཨ་ནི་འདི་ཡོད་དུས་ཙམ་པ་ལ་ད་ལྟ་ཅིག་ཏོག་ཙམ་ཅིག་ཡག་པོ་ཆགས་ཀྱི་འདུག་བསམ་དུས་ཙམ་པ་ལ་ཡང་སྡེ་བ་ཅིག་ལ་མང་པོ་ཅིག་ཉེ་ཆར་ཊོ་རོན་ཊོ་ལ་ད་ལྟ་ཚོགས་འདུ་ཚོགས་བྱས་ནས་མི་འདུག་བས། དེ་ཚོ་ཅིག་ཅིག་ཅིག་ལ་ནི་ད་ནང་ལོགས་ལ་ཡང་ལམ་སང་ཟང་ངེ་ཟིང་ངེ་བྱེད་ཀྱི་རེད་ལབ་ནས་སྐད་ཆ་དེ་འདྲ་ཅིག་བཤད་ཡོད་རེད་ད། རོ་ཡ། དང་པོ་དེ་ལ། དང་པོ་དེ་ལ། ངེད་ཀྱིས་ག་རེ་བསམ་གྱི་འདུག་ལབ་ན་རོ། སྤེན་པ་ཚེ་རིང་གིས་འདི་བཤད་རྒྱུ་འདི་དངོས་གནས་བྱས་ན་སྤེན་པ་ཚེ་རིང་གིས་ད་རིང་དེ་ལ་གཏམ་བཤད་བྱས་རྒྱལ་བ་རིན་པོ་ཆེ་ཨ་ནི། གང་བོད་རིགས་སྤྱི་མཐུན་ཚོགས་པ་གིས་ད་རིང་དེ་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ག་ལབ་དགོས་རེད་སྨན་བཅོས། ཡག་པོ་ཆགས་ཡོད་བ་དང་འོ་འདི་ལ་རྟེན་འབྲེལ་བྱས། ཨ་ནི་དེ་ལ་དགའ་དགའ་སྟོན་བྱེད་ཀྱི་ཡིན་གཅིག་བྱས། ཨ་ནི་དེ་ལ་གཉིས་པ་དེ་ལ། ཁེ་ན་ཌ་ནས་ཨ་ནི་བོད་ ཁེ་ན་ཌ་ནས་ཨ་ནི་གྲོས་ཚོགས་ནང་ནས་རྒྱབ་སྐྱོར་ཐོབ་ཡོད་པ་དང་། རོ་ཡ། རྒྱབ་སྐྱོར་ཆེན་པོ་རག་ཡོད་པ་དང་། ཨ་རི་གིས་དེ་ནས་འདི་སྤྲད་ཡོད་པ། ག་ལ་བ་རེད། Tibet Act ལབ་ནས་མི་འདུག་ཡ། ད་ཁྲིམས་འཆར་བཟོས་ཡོད་པ། འདི་ཚོ་གསུམ་ལ་ཨ་ནི་འདི་ཚོ་གསུམ་ག་ལ་ཨ་ནི་མཛད་སྒོ་ཅིག་ཚོགས་ནས་དགའ་དགའ་སྤྲོ་སྤྲོ་བྱས་ནས་རྟེན་འབྲེལ་བྱེད་ཀྱི་ཡིན་ལབ་ནས། ད་དོན་དག་འདི་ཚོ་གསུམ་རེད། ཡིན་ནའི་སྤེན་པ་ཚེ་རིང་གིས་དོན་དག་བཞི་བཤད་ཡོད་རེད་བ། དོན་དག་བཞི་པ་དེ་ནང་ལོགས་ལ་ཨ་ནི་དོན་དག་བཞི་བཤད་རྒྱུ་ནང་ལ་ད་རིང་འདི་ལ་རང་བཙན་གྱི་འདི་ག་ལ་དམིགས་བསལ་བྱས་ནས་ཚོགས་འདུ་དང་འབྲེལ་བའི་ཐོག་ནས་ཨ་ནི་ང་ཚོ་ཏོག་ཙམ་ཅིག་ཡག་པོ་ཆགས་དུས་ཙམ་པ་ལ་ཨ་ནི་ཅིག་རྐང་པ་འཐེན་ངེས་ཡིན་པ་འདྲ་བོ་ཅིག་བཤད་ནས་བཞག་ཡོད་རེད་ད། ད་ལྟ་དེ་ཚོགས་འདུ་ཚོགས་རྒྱུ་དེ་རེད་བ། འདི་ང་ཚོ་ཧ་གོ་དགོས་རེད། ད་ཡིན་ནའི་བསམ་བློ་ཡག་པོ་ཅིག་བཏང་བ་ར་ཅིག་ཡིན་ན་རེད་བ། སྤེན་པ་ཚེ་རིང་ཐོབ་རྒྱ་གོ་རྒྱ་སླེབས་རྒྱུ་ཡིན་དང་མ་ཡིན་ལབ་ཡ་དེ་ག་འདྲས་ཧ་གོ་གི་རེད་ལབ་ན། ག་འདྲས་ཧ་གོ་གི་རེད་ལབ་ན། ནམ་རྒྱུན་ཡིན་ན་ད་ལྟ་བར་དུ་བྱུང་མ་མྱོང་བའི་ཅིག་ང་ཚོ་ཊོ་རོན་ཊོ་ལ་ག་རེ་བྱུང་སོང་ལབ་ན། ནམ་རྒྱུན་ཡིན་ན་སྲིད་སྐྱོང་ཡིན་ན་འདྲ། བླ་མ་ཡིན་ན་འདྲ། ཨ་ནི་སྲིད་ཟུར་ཡིན་ན་འདྲ། སུ་ཡིན་ན་མི་མང་ལ་ད་རིང་ཕེབས་ཀྱི་ཡོད་པ་ར་ཅིག་ཡིན་ན། ཨ་ནི་པར་སྦྱར་ནས་པོ་སི་ཊར་ང་ཚོ་ཁྱབ་བསྒྲགས་བྱེད་ཀྱི་རེད་དང་པོ། ཨ་ནི་ད་རིང་འདི་གཟའ་སྤེན་པ་ལ་ང་ཚོ་དེ་འདྲས་ཅིག་བྱེད་ཀྱི་ཡོད་ད་ལབ་ནས་ཁྱབ་བསྒྲགས་བྱེད་ཀྱི་རེད་བ། ཁྱབ་བསྒྲགས་བྱེད་དུས་ཙམ་པ་ལ་པར་དེ་ཅིབ་གེ་སི་ཡིན་ན་འདི་ཚོ་གི་པར་དེ་དང་ཤོས་སྦྱར་གྱི་རེད། བླ་མ་ཡིན་ན་པར་སྦྱར་གྱི་རེད། ཨ་ནི་སྲིད་ཟུར་དང་སུ་ཕེབས་ན་ད་ལྟ་བར་དུ་སྦྱར་གྱི་རེད། ཡིན་ནའི་ད་རིང་འདི་ལ་ཡ་མཚན་པོ་ཅིག་ལ་བོད་རིགས་སྤྱི་མཐུན་ཚོགས་པའི་གི་ཁྱབ་བསྒྲགས་ནང་ལོགས་ལ་སྤེན་པ་ཚེ་རིང་པར་བཅད་ཡོད་མ་རེད་ད། རོ། འདི་ག་བྲེལ་ལ་རྒྱག་ནས་སླེབས་ད། ག་ཅི་ལབ་ན་འདི་ཚོ་པོ་སི་ཊར་འདི་ཚོ་ལམ་སང་ལམ་སང་བཟོས་ཡས་དེ། ད་རིང་བཟོས་ད་རིང་བཟོས་ཡས་དེ་འདྲ་ཡོད་མ་རེད་བ། ཉི་མ་གཉིས་གསུམ་འགོར་རེད་བ། པོ་སི་ཊར་བཟོས་ཡས་ལ་པོ་སི་ཊར་གཅིག་བཟོས་ཡས་ལ་ཉི་མ་གཉིས་གསུམ་ཉུང་ཤོས་ལ་འགོར། ད་དེ་ཉི་མ་གཉིས་གསུམ་འགོར་ཡས་དེ་ལ་འདི་ག་གི་བྲེལ་ལ་རྒྱག་ནས་སླེབས་རེད་བསམ་གོ་རེད། པོ་སི་ཊར་པར་གཅིག་ཡར་བླུགས་མ་ཐུབ་ཡས་དེ་འདྲ་རེད་བ། ཡ་ཐོབ་རྒྱག་གོ་རྒྱག་ཞེ་པོ་ཅིག་ལ་སླེབས་འདུག་བ། དེ་ཡིན་དུས་ཙམ་པ་ལ་ད་ག་རེ་ཡོད་རེད་ལབ་ན། ཁྲིམས་སྒྲིག་གཞི་ཏག་ཏག་འགྲོ་ཡོད་རེད་པས། པྲོ་ཊོ་ཀོལ་ཏག་ཏག་འགྲོ་ཡོད་རེད་པས། སྤྱི་བཏང་གི་ང་ཚོ་མི་སྒེར་སྤྱི་འཐུས་ཀྱི་ཨ་ནི་རྒྱུན་ལས་ཡོད་རེད་བ། ད་རྡ་རམ་ས་ལ་སྤྱི་འཐུས་རྒྱུན་ལས་འདིའི་ནང་ལོགས་ལ་ཨ་ནི་ད་ལྟ་ད་ཆབ་སྲིད་ཀྱི་ཐོག་ནས་ཨ་ནི་བསྒྱུར་བཅོས་ག་རེ་འགྲོ་གི་འདུག་ལྟ་རྟོག་བྱེད་མཁན། དེ་ནང་བཞིན་གྱི་ཨ་ནི་བཀའ་ཤག་ལ་མ་སྟངས་འཛིན་བྱེད་མཁན་གྱི་ལས་ཀ་འདི་ཚོ་ཏག་ཏག་བྱས་ཡོད་རེད། དགོངས་པ་ག་འདྲས་ཞུས་རེད། ག་རེ་བྱས་རེད། ད་འདི་ཚོ་དྲི་བ་ཆེན་པོ་རེད་ད། ང་ཚོ་ཁོང་ཚོས་ཀྱི་ལས་ཀ་ཏག་ཏག་བྱས་ཡོད་རེད་པས། རོ་ཡ། ད་ལྟ་སྤྱི་འཐུས་ཀྱི་མི་སྒེར་ལ་འགན་ཡོད་མཁན་གྱི་ཨ་ནི་ལས་བྱེད་ཡོད་རེད་བ། ད་སྤྱི་འཐུས་ལས་བྱེད་འདི་གིས་རྡ་རམ་ས་ལ་ནས་ཨ་ནི་བཀའ་ཤག་ལ་སྟངས་འཛིན་ཏག་ཏག་བྱས་ཡོད་རེད་པས། ཡོད་མ་རེད་པས། དེ་ཚོ་ང་ཚོ་གི་དྲི་བ་དེ་ཚོ་དཔེ་གལ་ཆེན་པོ་རེད་ད། གལ་སྲིད་བྱས་མེད་པ་ར་ཅིག་ཡིན་ན་ཁོང་ཚོ་ལས་ཀ་ཏག་ཏག་བྱེད་དགོས་པ་མ་རེད་ད། ད་རིང་དོན་དག་རྡོག་རྡོག་བཤད་ན་འདི་བཀར་དགོས་ཡ་འདི། བཀའ་ཤག་གིས་ཨ་ནི་ཁྲིམས་སྒྲིག་གཞི་ནང་བཞིན་བྱས་ནས་ཏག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 ་འགྲོ་གི་ཡོད་དམ་མ་ཡོད་རེད་བ། དེ་མི་སྒེར་སྤྱི་འཐུས་ཀྱི་ད་ལྟ་དམིགས་བསལ་གྱི་རྒྱུན་ལས་ཚོ་གིས་བཀར་དགོས་ཡ་དེ་དཔེ་གལ་ཆེན་པོ་རེད། གལ་སྲིད་འདི་བཀར་མེད་པ་ར་ཅིག་ཡིན་ན་སྤྱི་འཐུས་རྒྱུན་ལས་ཀྱིས་འཐུས་ཤོར་བཏང་བཞག་ཡོད་རེད་ད་རིང་རེད་བ། ཨ་ནི་འདི་ནང་བཞིན་གྱི་སྤེན་པ་ཚེ་རིང་དེར་སླེབས་ཡ་དེ་རྒྱལ་བ་རིན་པོ་ཆེ་ལ་མཇལ་ཁ་ཡིན་པ་འདྲ་བོ་ཅིག་བྱས་ནས་སླེབས་རེད། ཡིན་ནའི་རྒྱལ་བ་རིན་པོ་ཆེ་ཨ་རི་ལ་བཞུགས་ཡོད་རེད། ཁེ་ན་ཌ་ལ་སྤེན་པ་ཚེ་རིང་དེ་ཕེབས་དགོས་ཡ་གི་རྒྱུ་མཚན་ཁྱོན་ནས་ཡོད་མ་རེད། རེད་བ། རྒྱུ་མཚན་མེད་དུས་ཙམ་པ་ལ་ད་ད་ལྟའི་གི་གནས་སྟངས་ལ་ཁོ་རྒྱལ་བ་རིན་པོ་ཆེ་ཨ་ནི་སྨན་བཅོས་ལེགས་པོ་གྲུབ་པ་དང་ཨ་ནི་དེ་ལ་བདམས་ཐོན་སྲིད་སྐྱོང་མཇལ་ཁ་སྤྱི་བཏང་གི་འགྲོ་དགོས་རེད། རེད་བ་ཡ། འགྲོ་དགོས་དུས་ཙམ་པ་ལ་ཨ་རི་ལ་རྒྱལ་བ་རིན་པོ་ཆེ་ཨ་རི་ལ་བཞུགས་ཡོད་རེད། བདམས་ཐོན་སྲིད་སྐྱོང་རྒྱ་གར་ནས་ཨ་རི་ལ་དེ་ཡི་འདི་གི་དོན་དག་ལ་ཕེབས་ཀྱི་ཡོད་ན་ཨ་རི་ལ་ཁ་ཐུག་ཕེབས་དགོས་རེད་བ། ཡིན་ནའི་ཁེ་ན་ཌ་ལ་སྐྱོད་དགོས་ཡ་དེ་གནད་དོན་དེ་མི་མང་པོ་ཧ་གོ་གི་རེད། དང་པོ་དེ་ལ་བདམས་ཐོན་སྲིད་སྐྱོང་གིས་དངོས་གནས་ན་ཡིན་དང་རྫུན་མ་ན་ཡིན་ཧ་གོ་གི་མི་འདུག་ཆམ་པ་རྒྱག་ཤག་ཟེར། སྤེན་པ་ཚེ་རིང་ཆམ་པ་རྒྱག་ཤག་རེད་བ། ཆམ་པ་ན་ནས་ཉི་མ་གསུམ་ཨ་ནི་ཊོ་རོན་ཊོ་ལ་རེ་སི་ཊི་བྱེད་ག་སླེབས་རེད། རེད་བ། ད་ཁོ་ངལ་གསོ་རྒྱག་ཡ་དེ་ཊོ་རོན་ཊོ་ལ་ནང་མི་དེ་ཡོད་ཙང་ད་དེ་འགྲིག་གི་འདུག་ར། ཡིན་ནའི་ཆམ་པ་དངོས་གནས་ན་ཡོད་དམ་མ་ཡོད་འདི་རྩད་གཅོད་འདི་སུས་བྱེད་དགོས་རེད་ད། ཌོག་ཊར་ཡི་གེ་དགོས་རེད་ད། གལ་སྲིད་ཆམ་པ་ན་ཡོད་ན་རེད་ད། གལ་སྲིད་ཆམ་པ་ན་མེད་ན། ཨ་འདི་རང་བཙན་ཚོགས་འདུ་གི་ངས་ད་ཅི་བཤད་བསྡད་ཡ་དེ་རང་བཙན་ཚོགས་འདུ་ལ་ཅིག་འཛམ་བུ་གླིང་འདིའི་སྟེང་ལ་ཨ་ནི་རང་བཙན་གྱི་ལྟ་བ་ཡོད་མཁན་དང་འདི་ཚོ་ལ་ཅིག་ཉི་མ་དང་མ་སོང་ན་ད་རིང་རེ་བ་གསར་བ་ཅིག་སླེབས་ནས་ད་དེ་ཚོགས་པ་ཅིག་བཙུགས་ནས་རང་བཙན་པ་ཚང་མ་མཉམ་འཛོམས་བྱས་ནས་ ད་དངོས་གནས་ཁོ་རང་ཅིག་ནུས་པ་ཅིག་ཐོན་ས་རེད་བསམ་ནས་རང་བཙན་གྱི་ལྟ་གྲུབ་ཡོད་མཁན་གྱི་མི་མང་པོ་ཅིག་ཨ་ནི་འཛམ་བུ་གླིང་ཕྱོགས་མཐའ་ཁག་ནས་གཟིགས་བསྡད་ཡོད་རེད། ད་རིང་གི་ཚོགས་འདུ་དེ་ལ། དེ་ཡིན་དུས་ཙམ་པ་ལ་འདི་གི་ང་རང་རང་བཙན་ཚོགས་འདུ་ཚོགས་ནས་རང་བཙན་གྱི་ལྟ་གྲུབ་ཡོད་མཁན་མི་ཚོ་ལ་ཨ་ནི་སེམས་འགུལ་ཆེན་པོ་ཅིག་ཐེབས་ཡོད་པ་དེ་བཟང་ཕྱོགས་ཀྱི་ངོས་ནས་སེམས་འགུལ་ཆེན་པོ་ཅིག་ཐེབས་ཡོད་པ་དེ་ང་ཚོ་གསལ་བོ་གསལ་རྐྱང་རེད། དཔེ་གསལ་བོ་རེད། རོ། ཡིན་ནའི་ཐུགས་རྗེ་གཟིགས། ད་ཁྱོད་རང་ཚོ་དེ་ལ་མི་80་90་ཅིག་གིས་ལྟ་བསྡད་ཤག་རོ་ཡ། དེ་ཡིན་དུས་ཙམ་པ་ལ་ཡིན་གཅིག་མིན་གཅིག་འདི་བརྒྱུད་སྐུལ་ཤུགས་ཆེན་པོ་ཅིག་བཏང་རོགས་བྱེད། གང་ཡིན་ཟེར་ན་གནད་དོན་འདི་ཚོ་ཚང་མ་ཁྱོད་དང་ང་གཅིག་པོ་གི་གནད་དོན་མ་རེད། ང་ཚོ་ཚང་མའི་གི་གནད་དོན་རེད། ང་ཚོ་ཚང་མའི་གི་འདི་ཚོ་ཚང་མ་ཧ་གོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། རོ་ཡ། དེ་ཡིན་དུས་ཙམ་པ་ང་དེ་སྤེན་པ་ཚེ་རིང་རྐང་པ་འཐེན་ག་སླེབས་མེད་ད། རོ་ཡ། ངས་སྤེན་པ་ཚེ་རིང་ལ་སྡུག་ག་ལབ་ནས་ང་ལ་ཅིག་རག་བཞག་ཡ་དེ་འདྲའི་ཁག་པོ་ཅིག་ཡོད་མ་རེད། རོ་ཡ། དེ་ཡིན་དུས་ཙམ་པ་ལ་ང་ཚོས་འདི་ཅིག་རྒྱལ་ཁབ་ཅིག་དང་མི་རིགས་ཅིག་བྱས། མི་རིགས་འདི་ཐབས་སྐྱོ་བའི་གི་གནས་སྟངས་དེ་འདྲ་ཅིག་ག་ལ་སླེབས་བསྡད་དུས་ཙམ་པ་ལ་ང་ཚོ་འདི་ནས་ཐོན་ཐབས་ཀྱི་ཐབས་ཤེས་བྱེད་དགོས་རོ། རོ་ཡ། ང་ཚོ་ལ་དུ་བོད་སྤྱི་ལ་ཨ་ནི་གྱོང་གུད་ཆེན་པོ་ཐེབས། ད་ལྟ་ཉག་ཕྲ་པོ་དེ་འདྲའི་གི་གནས་སྟངས་ལ་ཨ་ནི་ད་ང་རང་ཚོ་ཚང་མས་གི་ཤུགས་བརྒྱབ་ནས་ཡག་པོ་ཅིག་ཐོན་དགོས་ཡ་དེ། རོ་ཡ། གལ་ཆེན་པོ་དཔེ་རོ། ང་རང་ཚོ་ཚང་མས་ཀྱི་ཐབས་ཤེས་བྱས་ནས་ག་རེ་བྱེད་དོ། ག་འདྲས་བྱེད་དོ། འདི་ལྟ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ར། འདི་བྱས་ནས་ཡིན་གཅིག་མིན་གཅིག་བརྒྱུད་སྐུལ་ཤུགས་ཆེན་པོ་ཅིག་བཏང་རོགས་བྱེད། འདི་ངེད་ཀྱི་འབོད་སྐུལ་ཡིན། ད་ཁྱོད་རང་ཚོ་ཚང་མ་གཟིགས་མ་ཞུ་བ་བྱས་རོ། འདི་བརྒྱུད་སྐུལ་བཏང་བ་ར་ཅིག་ཡིན་ན་ཨ་ནི་ང་ཚོ་ཚང་མ་སྤྱི་སྒེར་ཚང་མ་ལ་ཕན་པའི་གི་སྐད་ཆ་ཡིན། དོ་བདག་སུ་གཅིག་ལ་ཊར་གེཊ་བྱེད་ཀྱི་མེད། ད་དོན་དག་རྡོག་རྡོག་སྤེན་པ་ཚེ་རིང་ཉི་མ་གསུམ་ཁེ་ན་ཌ་ལ་སླེབས་ཡ་དེ་སྤེན་པ་ཚེ་རིང་ཆམ་པ་རྒྱག་ཤག་ཨ་ནི་སྐུ་མདུན་དགུང་ལོ་90་ལ་ཕེབས་བསྡད་རྒྱུ། ཨ་ནི་ད་ལྟ་རང་ཅིག་སྙུང་གཞི་དེ་གཤག་བཅོས་དང་དེ་འདྲ་བྱུང་ནས་ད་ཅིག་ཡག་པོ་ཅིག་ཆགས་ཡོང་དུས་ཙམ་པ་ལ་ཨ་ནི་སྐུ་མདུན་འགྲམ་ལ་ཆམ་པ་འཁྱེར་ནས་འགྲོ་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། འདི་ཡང་དཔེ་བསམ་བློ་འདི་ད་དཔེ་ཡག་པོ་རེད། ང་ཚོ་ཚང་མ་བོད་པ་ཚང་མའི་གི་བསམ་བློ་ད་ག་རང་རེད་བ། འདི་ཡིན་དུས་ཙམ་པ་ལ་སྤེན་པ་ཚེ་རིང་གི་བསམ་བློ་འདི་ཡག་པོ་རེད་རོ། ཡིན་ནའི་དངོས་གནས་ན་ཡོད་རེད་ཡོད་མ་རེད་བས། ཡིན་ནའི་ཊོ་རོན་ཊོ་ལ་ངལ་གསོ་རྒྱག་ག་སླེབས་དགོས་ཡ་འདི་ག་རེ། སྤེན་པ་ཚེ་རིང་རྒྱབ་སྐྱོར་བ་ཨ་རི་ལ་སྤེན་པ་ཚེ་རིང་ལ་ཉི་མ་གསུམ་ལྷོད་ལྷོད་བཞག་ཡ་གི་རོ་ཡ། ཨ་ནི་འདི་ཡོད་མ་རེད་བས། ག་ལ་བར་ཉི་མ་གསུམ་རིང་ག་ལ་ལྷོད་ལྷོད་བྱས་ནས་བཞག་ཐུབ་ཡ་གི་གནས་བབ་ཡོད་མ་རེད་བས། རོ་ཡ། དྲང་པོ་ལའོ་འདི་ངེད་ཀྱི་འདི་ཡིན་ད། ག་ལ་བར་ད་ཁོ་རང་དེ་ལ་ཉི་མ་གསུམ་ན་རེད་ལ། ཆམ་པ་ན་རེད་ལ། འདི་བྱས་ནས་རྒྱལ་བ་རིན་པོ་ཆེ་མཇལ་ཁ་ལ་འགྲོ་ཐུབ་ཡ་ཡོད་མ་རེད། ཆམ་པ་དེ་མ་དྲག་བར་དུ། ད་ཉི་མ་གསུམ་ནང་ལ་ཆམ་པ་དྲག་གི་ཡོད་མེད་དེ་ང་སོ་རེད། ཆམ་པ་དངོས་གནས་ན་ཡོད་དང་མ་ཡོད་ལབ་ཡ་དེ་སྤྱི་འཐུས་རྒྱུན་ལས་ཚོགས་ཀྱི་ཨ་ནི་དེ་ལ་ཅིག་ག་ལ་བ་རེད། ད་སྤྱི་འཐུས་རྒྱུན་ལས་ཚོགས་ཀྱི་ཨ་ནི་དེ་ལ་ཅིག་ཌོག་ཊར་གྱི་ཡི་གེ། ང་ཚོ་སྡེ་བ་ཡིན་ན་ལས་ཀ་ལ་འགྲོ་དུས་ཙམ་པ་ལ་ཨ་ནི་ཅིག་ན་སུ་ལབ་ན་ཌོག་ཊར་གྱི་ཡི་གེ་འཁྱེར་དགོས་རེད་མ་གཏོགས་གཞན་པ་ཁས་ལེན་མ་རེད། ད་གླ་ཆ་སྤྲད་མ་རེད་བ། དེ་ཡིན་དུས་ཌོག་ཊར་གྱི་ཡི་གེ་དེ་དཔེ་གལ་ཆེན་པོ་རེད། དེ་ཡིན་དུས་སྤེན་པ་ཚེ་རིང་གི་ཌོག་ཊར་ཡི་གེ་ཡོད་རེད་བས་ཡོད་མ་རེད་བས། རེད་བ་ཡ། ཅིག་བདམས་ཐོན་གྱི་སྲིད་སྐྱོང་རེད་བ། ཌོག་ཊར་ཡི་གེ་ལེན་དགོས་རེད། ད་འདི་མིན་པ་ར་ཅིག་ཡིན་ན་ཨ་ནི་སྤྱི་ཚོགས་ཟང་ངེ་ཟིང་ངེ་བྱེད་ཡ། ད་དེ་ཅིག་རང་བཙན་གྱི་ལྟ་གྲུབ་འདི་དམངས་གཙོ་གི་ཁྲིམས་དང་འགལ་རྒྱུ་དེ་འདྲ་ནི་གང་དགོས་ཀྱི་མ་རེད། དམངས་གཙོ་གི་ཐོབ་ཐང་ཅིག་རེད། རོ་ཡ། རང་བཙན་གྱི་ལྟ་གྲུབ་ཡོད་རྒྱུ་ཀྱང་རང་བཙན་དེ་རྒྱལ་ཡོངས་ཀྱི་ཚོགས་འདུ་ཚོགས་ཡོང་དུས་ཙམ་པ་ལ་ཨ་ནི་འདི་ང་རང་ཚོ་གི་ཐོབ་ཐང་ཅིག་རེད་མ་གཏོགས་དེ་ལ་ཅིག་དམངས་གཙོ་གི་ཁྲིམས་འགལ་བ་དང་དེ་འདྲའི་གི་རྩ་བ་ཉིད་ནས་མ་རེད། རོ་ཡ། དེ་འདྲ་ཡིན་དུས་ཙམ་པ་ལ་སྤེན་པ་ཚེ་རིང་འདྲ་བོ་ཅིག་ཡིན་ན་དངོས་གནས་ཁོ་རང་ཨོ་ངེད་ཀྱིས་དེ་ལ་ལས་ཀ་ཅིག་བྱེད་ཀྱི་ཡོད། ཨ་ནི་ཁོང་ཚོ་གིས་འདི་ནས་ལས་ཀ་ཅིག་བྱེད་ནས་ད་འདི་དངོས་གནས་ཁོ་རང་ཡག་པོ་འདུག་བསམ་བསམ་འདྲ་བོ་ཅིག་ད་རྒྱབ་སྐྱོར་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། རོ་ཡ། ངས་འོ་འདི་བསམ་གྱི་འདུག་ཨ་ནི་དེ་ཡིན་དུས་ཙམ་པ་ལ་གལ་སྲིད་འདི་ཆམ་པ་དང་དེ་འདྲའི་ན་མེད་པ་དང་ཨ་ནི་དེ་ལ་དམིགས་བསལ་སླེབས་ནས་རོ་ཡ། ཆམ་པ་ན་དུས་ཙམ་པ་ལ་ཨ་ནི་གོང་ས་མཆོག་མཇལ་ཁ་འགྲོ། ཡིན་ནའི་གངས་ལྗོངས་ཆོས་ལྡན་གླིང་གི་དེ་ལ་པྲོ་གྲམ་ཚུགས་དུས་ཙམ་པ་ལ་ནི་བཀའ་སློབ་གནང་ཚང་མ་བྱས། ཆམ་པ་མི་མང་དཀྱིལ་ལ་འཁྱེར་སླེབས་རེད་ད། ཆམ་པ་མི་མང་དཀྱིལ་ལ་འཁྱེར་སླེབས་རེད་བ། ད་དོན་དག་རྡོག་རྡོག་རེད་བ། ཐུ་ཡེ་ས་སྐྱག་པ་ཟ་ས་ད་ཁྱོད་ག་རེ་ཡོད་རེད། སྐད་ཆ་ག་རེ་ཡོད་རེད། སྤང་གོ་ས་ག་རེ་སྤང་གོ། རྒྱུ་མཚན་བཤད་ད། རྒྱུ་མཚན་ག་ལ་འགྲོ་ཡ་རེད་ད། རོ་ཡ། བཀྲ་ཤིས་ཆོས་འཕེལ་ཁྱོད་རང་ཁོང་ཁྲོ་ཟ་ནས་རོ། ཁྱོད་རང་སྡུག་གྱོང་རེད། ཁྱོད་རང་ཁྲག་ཤེད་འཕར་རོ་རེད་མ་གཏོགས་རོ། བསྟན་འཛིན་ཡེ་ཤེས་ལ་རོ་གནོད་ཡ་གང་སྐུ་ཅི་ཡོད་མ་རེད། རོ་ཡ། ང་ཁྱོད་རང་བོད་པ་ཅིག་ཡིན་པའི་ཆ་ནས་ང་ཁྱོད་རང་འཕྲོད་བསྟེན་ལ་སེམས་ཁྲལ་སླེབས་འདུག་ ཁྱོད་ཚོ་ཨེ་འདྲས་ཐུའི་སྤྲང་པོ་སྨྱོན་པ་རྐུ་མ་འགྲོ་ལར་ང་རྒྱལ་སྐྱེ་བྱེད་རོ། ང་བོད་པ་ཅིག་ཡིན་པའི་ཆ་ནས་རོ། བོད་པ་གཅིག་གི་འཕྲོད་བསྟེན་ལ་གནོད་སྐྱེལ་གྱི་ཡོད་ན་རྩ་དོན་ལ་གནོད་སྐྱེལ་གྱི་ཡོད་རེད་བསམ་ནས་ང་མི་དེ་འདྲའི་བསམ་བློ་བཏང་དགོས་ངེས་ཅིག་ཡིན། ད་ང་ཁྱོད་ཀྱི་འཕྲོད་བསྟེན་ལ་སེམས་ཁྲལ་སླེབས་ཀྱི་འདུག་ཁྱོད་རང་ང་ལ་ད་སེམས་ཁྲལ་གང་མི་འདུག་ད་ཁྱོད་རང་ང་ལ་དེ་ལབ་ནས་ང་ཞེ་པོ་གནོད་ཀྱི་རེད་བསམ་ན་ཁྱོད་རང་ནོར་རེད་རོ་ཡ། གནད་དོན་སྒང་ལ་མར་བབས་ད། ད་སྤེན་པ་ཚེ་རིང་ན་ཡོད་ན་ན་རེད། ཌོག་ཊར་འགྲམ་ལ་འགྲོ་མགྱོགས། ཡང་མེད་ན་སྡེ་བ་ལ་ཅིག་ཤོག་གུ་ཅིག་ད་སྟོན་ཡས་དགོས་རོ། རོ་ཡ། སྣང་བ་གང་དྲན་བྱས་ནས་དེ་འདྲའི་སླེབས་པ་ར་ཅིག་ཡིན་ན་མི་མང་མཐུན་སྒྲིལ་ལབ་ན་འདི་ངས་སྐད་ཤེས་གོ་མ་རེད། སྤེན་པ་ཚེ་རིང་ཁོ་རང་གིས་མི་མང་བེད་ཁོ་རང་མཉམ་དུ་ཁྲིད་ཀྱི་ཡིན། རོ་ཡ། སྤྱི་ཡོངས་ཀྱི་ནུས་པ་སྟོན་གྱི་ཡིན་ལབ་ནས་ཁོ་རང་གིས་ལབ་ཡོད་རེད་རོ་ཡ། དེ་འདྲའི་ལབ་དུས་ཙམ་པ་ལ་འདི་ཁོ་རང་གིས་བཤད་པའི་གི་སྐད་ཆ་དེ་ལ་ངེད་ཀྱིས་ད་དྲན་གསོ་བཏང་ནས་རོ་ཡ། མི་མང་མཉམ་དུ་ཁྲིད་ཐུབ་ཀྱི་འདུག་ཐུབ་ཀྱི་མི་འདུག་རོ་ཡ། མི་མང་མཉམ་དུ་ཁྲིད། ལི་ཌར་ཤིབ་ཀོ་ལི་ཊི་འདུག་གས་མི་འདུག་གས། ལི་ཌར་ཤིབ་ཀོ་ལི་ཊི་ལབ་ན་ང་ཚོ་གཅིག་མགོ་ལ་བསྡད་མཁན་གྱི་འགོ་ཁྲིད་ཅིག་ཡིན་པའི་ཆ་ནས་མི་མང་འདི་མཉམ་དུ་ཁྲིད་ཐུབ་ཀྱི་འདུག་གས་ཁྲིད་ཐུབ་ཀྱི་མི་འདུག་གས། འདི་ཚོ་ལྟ་དགོས་ཡ་དཔེ་གལ་ཆེན་པོ་རེད། སྤེན་པ་ཚེ་རིང་ཡག་པོ་ཞེ་པོ་བྱས་སོང་། སྤེན་པ་ཚེ་རིང་གཅིག་བྱས་སོང་གཉིས་བྱས་སོང་ལབ་ཡིན་ད་ཡིན། བྱེད་དགོས་རེད། རོ། བྱེད་ཡ་གི་ཚང་མ་ཡོད་རེད། སྐར་མ་གཅིག་ཞུ་ཨ། ཡ་ཀྲོ་ཨིན། Yeah, hi. I just question, do you guys do trucks or just cars? No, we don't do trucks. Like this is like it's a reefer van, so it's a cube van. Yeah, no? No, no. Not anything? Okay. Yeah, because we need a little roadside assistance, possibly like a boost or something like that. Okay, no problem. Thank you. Sorry. Bye. So དེ་འདྲ་ཡིན་དུས་ཙམ་པ་ལ། དེ་འདྲ་ཡིན་དུས་ཙམ་པ་ལ། འགོ་ཁྲིད་ཅིག་ཡིན་པའི་ཆ་ནས་མགོ་ཏག་ཏག་ཁྲིད་ཀྱི་འདུག་གས་ཁྲིད་ཀྱི་མི་འདུག་གས་འདི་དཔེ་གལ་ཆེན་པོ་རེད་བ། འགོ་ཁྲིད་ཅིག་ཡིན་པའི་ཆ་ནས་འགོ་ཁྲིད་དུ། ལི་ཌར་ཤིབ་སྤེན་པ་ཚེ་རིང་གིས་ལས་ཀ་ཡག་པོ་བྱས་སོང་གཅིག་བྱས་སོང་གཉིས་བྱས་སོང་ལབ་ཁོ་ལ་བྱེད་ཡས་ཀྱི་རེད་བ་སྡིངས་ཆ་ཚང་མ་ཡོད། དཔལ་འབྱོར་གྱི་ཐོག་ནས་ཁོ་ལ་བྱེད་ཡས་ཀྱི་ནུས་པ་སྟོན་ཡས་ཀྱི་ཚང་མ་ཡོད་རེད་བ། བྱེད་དགོས་བྱེད་ཀྱི་རེད་བ། བྱེད་དགོས་བྱེད་ཀྱི་རེད་བ། ཡིན་ནས། འགོ་ཁྲིད་ཅིག་ཡིན་པའི་ཆ་ནས་རེད་བ། འགོ་ཁྲིད་ཅིག་ཡིན་པའི་ཆ་ནས་ཨ་ནི་སྤེན་པ་ཚེ་རིང་འགོ་ཁྲིད་ཡག་པོ་ཅིག་ཚད་དང་ལྡན་པ་ཅིག་ཆགས་ཐུབ་ཡོད་རེད་པས་ལབ་ན་འདི་ཆགས་ཐུབ་ཡོད་མ་རེད། འདི་ང་ཚོ་དངོས་ཡོད་གནས་སྟངས་འདི་ཧ་གོ་དགོས་རེད་ད། ཡ་རོ་ཡ་སོ་སོ་དགའ་མ་དགའ་གི་སྐད་ཆ་མ་རེད། འགོ་ཁྲིད་ཡག་པོ་ཅིག་དང་འགོ་ཁྲིད་སག་སེས་ཕུལ་ལབ་ཡོད་རེད་བ། ལི་ཌར་ཤིབ་ཀོ་ལི་ཊི་ཡོད་དང་མ་ཡོད། འགོ་ཁྲིད་ཅིག་གི་ཆ་རྐྱེན་ཚང་ཡོད་དང་མ་ཡོད་ལབ་ཡ་དེ་ག་བ་ལ་སླེབས་ཀྱི་རེད། སྐད་ཆ་ག་བ་ལ་ཐུག་གི་རེད་ལབ་ན། འགོ་ཁྲིད་འདི་གིས་མི་མང་ཚང་མ་གི་ནུས་པ་མཉམ་དུ་སྤུངས་ཐུབ་ཀྱི་འདུག་གས། མི་མང་ཚང་མ་མཉམ་ཁྲིད་བྱེད་ཐུབ་ཀྱི་འདུག་གས། འདི་ལྟ་གི་རེད་བ། མི་མང་ཚང་མ་མཉམ་ཁྲིད་བྱེད་ཐུབ་མ་རེད་རོ་ཡ། ད་ལྟ་བར་དུ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ལྟ་དང་མི་མང་ཚང་མ་མཉམ་ཁྲིད་བྱེད་ཐུབ་ཡོད་མ་རེད། བསྟན་འཛིན་ཡེ་ཤེས་གཅིག་པོ་ཅིག་ཁྲིད་ཐུབ་མེད་ན་ཡང་མི་མང་བརྩི་གི་ཡོད་མ་རེད་ད་རོ་ཡ། ང་དང་ང་འདྲ་བ་མི་མང་པོ་ཞིག་ཡོད་རེད། འདི་བ་ལ་ད་མཆན་རྒྱབ་བསྡད་མཁན་དེ་ཚོ་ལྟ་དང་། མི་མང་མཉམ་ཁྲིད་བྱེད་མ་ཐུབ་ན་འགོ་ཁྲིད་དང་པོ་ཕེལ་རེད། རོ། འགོ་ཁྲིད་ཀྱི་ཆ་རྐྱེན་འདི། ཆ་རྐྱེན་གལ་ཆེ་ཤོས་འདི། རོ། མི་མང་མཉམ་དུ་ཁྲིད་ཐུབ་ཡ་དེ་རེད། མི་མང་མཉམ་དུ་ཁྲིད་མ་ཐུབ་པ་ར་ཅིག་ཡིན་ན་ཆ་རྐྱེན་རྫོགས་ཚར། འདིའི་སྒང་ལ་ད་འགོ་ཁྲིད་ཀྱི་ཆ་རྐྱེན་འདི་ཡང་སྐྱར་གལ་ཆེན་པོ་ཅིག་ག་རེ་ཡོད་རེད། འཛིན་སྐྱོང་འདི་སྟངས་འཛིན་བྱེད་ཐུབ་ཀྱི་འདུག་གས། འཛིན་སྐྱོང་འདི་ཏག་ཏག་ཟིན་ཐུབ་ཀྱི་འདུག་གས། རེད་བ། གཉིས་པ་དེ་རེད་ད། འཛིན་སྐྱོང་འདི་ཚོ་ཏག་ཏག་ཟིན་ཐུབ་ཀྱི་འདུག་གས། འཛིན་སྐྱོང་བྱེད་ཐུབ་ཀྱི་འདུག་གས་ལབ་ན་འཛིན་སྐྱོང་བྱེད་ཐུབ་ཀྱི་ཡོད་མ་རེད། ཁྲིམས་ཞིབ་པ་ནི་ཡོད་མ་རེད། བཀའ་བློན་ནི་ཡོད་མ་རེད། ཕེལ་རེད་ད། དོན་དག་རྡོག་རྡོག་ཕེལ་ཆགས་སོང་ད་དྲང་པོ་ལབ། བཀའ་བློན་ཡོད་མ་རེད། རོ། ཁྲིམས་ཞིབ་པ་ཡོད་མ་རེད། འདི་མེད་དུས་ཙམ་པ་ལ་ག་རེ་རེད། འཛིན་སྐྱོང་ཏག་ཏག་འགྲོ་ཐུབ་ཀྱི་མེད་པའི་གི་དཔང་པོ་ཆེ་ཤོས་དེ་རེད། རོ། ད་འདི་ལབ་དུས་ཙམ་པ་ལ། སྤེན་པ་ཚེ་རིང་ཁྱོད་རང་ཚོ་གིས་བརྒྱ་བཤད་ན་འདྲ་སྟོང་བཤད་ན་འདྲ་ཡག་པོ་ཡོད་རེད་གཅིག་ཡོད་རེད་གཉིས་ཡོད་རེད་གསུམ་ཡོད་རེད་ག་ཚོད་ལབ་པ་ར་ཅིག་ཡིན་ན། དོན་དག་རྡོག་རྡོག་བཤད་ན། འགོ་ཁྲིད་འདི་ཆ་རྐྱེན་ཚང་ཡོད་མ་རེད་ད། མི་མང་མཉམ་དུ་ཁྲིད་ཐུབ་ཡ་གི་ནུས་པ་ཡོད་མ་རེད། ད་འདི་ང་ཚོ་གི་སྐྱོན་འདི་རྐྱང་རྐྱང་བཤད་བསྡད་པ་བྱས་རོ། སྐྱོན་འདི་རྐྱང་རྐྱང་བཤད་བསྡད་པ་ར་ཅིག་ཡིན་ན་ཡག་པོ་ཡོད་མ་རེད། ག་ཅི་ལབ་ན་ཁ་བདེ་བོ་མི་སུ་ཡིན་ན་བཤད་སྲིད་ཀྱི་རེད་བ། འདི་ཡིན་དུས་ཙམ་པ་ལ། སྐྱོན་འདི་ལ་ང་ག་དུས་སྐད་ཆ་བཤད་པ་ར་ཅིག་ཡིན་ན་སྐྱོན་ཅིག་ཡོད་རེད། སྐྱོན་འདི་སངས་ཡ་ལ་ཐབས་ལམ་ག་རེ་ཡོད་རེད། འོ་འདི་གལ་ཆེན་པོ་རེད་བ། འདི་ཡིན་དུས་ཙམ་པ་ལ། ཐབས་ལམ་འདི་ག་རེ་རེད་ལབ་ན་ཐབས་ལམ་འདི་ཆུང་ཆུང་ཅིག་རེད། གང་ཡིན་ཟེར་ན་སྤེན་པ་ཚེ་རིང་ཁོ་རང་རང་རེད་བ། སྤེན་པ་ཚེ་རིང་ཁོ་རང་རང་ཏོག་ཙམ་མར་བབས་ནས་ཁོ་ཅིག་ ཁྱོད་ང་ལ་མ་དགའ་ན་ང་ཁྱོད་ལ་ཡང་དགའ་གི་མི་འདུག་ལབ་ཡ་ཅིག་ཡོད་རེད་བ། འོ་འདི་དཔོན་པོ་གི་ཆ་རྐྱེན་མ་རེད་ད། རོ་ཡ། སྒུར་སྒུར་བྱེད་ས་ལ་སྒུར་སྒུར་བྱེད། དགེ་རྒན་བྱེད་ས་ལ་དགེ་རྒན་བྱེད། དཔེར་ན་འདྲ་བོ་ཅིག་ཡིན་ན་རེད་ད། ཨ་རི་གི་གྲོས་ཚོགས་ནང་ལོགས་ལ། རོ་ཡ། ཨ་རི་གི་གྲོས་ཚོགས་ནང་ལོགས་ལ་ཚོགས་གཙོ་གདམ་དགོས་རེད་ད། རོ་ཡ། ཨ་རི་གི་གྲོས་ཚོགས་ནང་ལ་ཚོགས་གཙོ་གདམ་དགོས་རེད། ཚོགས་གཙོ་གདམ་དུས་ཙམ་པ་ལ་རོ། གཅིག་གོ། ཚོགས་གཙོ་གདམ་ཐུབ་ཀྱི་ཡོད་མ་རེད་ད། ཨ་རི་གྲོས་ཚོགས་ནང་ལ། ཚོགས་གཙོ་གདམ་ཐུབ་ཀྱི་ཡོད་མ་རེད། ཚོགས་གཙོ་གདམ་ཡ་ལ་ཐེངས་15། རོ་ཡ། ཚོགས་གཙོ་གདམ་ཡ་གི་ཆེད་དུ་ཐེངས་15་འོས་ཤོག་བླུག་གི་ཡོད་རེད་ད་ཕར་ཚུར། ད་རིང་ཁོང་ཚོ་ཤོར་འགྲོ་གི་ཡོད་རེད། ཡང་སང་ཉིན་ཁོང་ཚོ་ཤོར་འགྲོ་གི་ཡོད་རེད། ཁོང་ཚོ་ཐོབ་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ཁས་ལེན་མ་ཐུབ་ནས་གྲོས་ཚོགས་ཀྱི་འཐུས་མི་གྲོས་ཚོགས་ཀྱི་ཚོགས་གཙོ་གདམ་ཡ་ལ་ཐེངས་15་འོས་ཤོག་བླུགས། རོ། ང་ཚོ་མི་གཅིག་རག་མ་སོང་ལབ་ནས་རོ། ཨོ། ད་ཁྲིམས་ཞིབ་པ་རག་མ་སོང་ལབ་ནས་བཞག་བཞག་ཡ་ཅིག་དང་། ཨ་ནི་ང་ཚོའི་དེ་ལ་ཅིག་ག་ལབ་དགོས་རེད། བཀའ་བློན་གྱི་འདི། བཀའ་བློན་ཡར་འགྲོ་ཐུབ་མ་སོང་ལབ་ཡ་འདྲ་བོ་ཅིག་ཚར་གཅིག་ལབ་ནས་བཞག་བཞག་ཡ་འདི། སྒང་ལ་བསྡད་མཁན་འདི། སོ་སོ་བདག་འཛིན་ཆེན་པོ་ཡོད་རྒྱུ། རོ་ཡ། ང་རིན་པོ་ཆེ། ང་རང་ཡིན་ལབ་ཡ་ཅིག་ཡོད། ངའི་ལབ་རྒྱུ་དེ་མ་ཉན་ན་ང་བྱེད་ཀྱི་མེད་ལབ་ཡ་ཅིག་ཡོད། འོ་འདི་འདྲ་འདྲ་བོ་མི་འདོད། འདི་ཡིན་དུས་ཙམ་པ་ལ། འདི་བབས་དགོས་རེད་ད། འདི་བབས་ས་དེ་བབས་ས་དེ་འདི་བབས་དགོས་རེད། རོ་ཡ། ད་རིང་དེ་ལ་སྐད་ཆ་བཤད། ཕར་ཕྱོགས་ལ་སྐད་ཆ་བཤད། སྐད་ཆ་བཤད་ནས་ང་ཚོ་དབུ་མའི་ལམ་ག་ལབ་དགོས་རེད། སྐད་ཆ་བཤད་ནས་འགྲོ་གི་ཡིན་ལབ་དགོས་རེད་བ། རོ་ཡ། སོ་སོའི་མི་ནང་ལོགས་ལ་སྐད་ཆ་བཤད་མ་ཐུབ་པ་ར་ཅིག་ཡིན་ན་རོ། རྒྱ་མི་མཉམ་དུ་སྐད་ཆ་ག་འདྲ་བཤད་ཀྱི་ཡིན་པས། རོ་ཡ། ལྟ་བ་འདྲ་མ་འདྲ་ཡོང་ཆོག་རེད། ཁྱོད་རང་གི་བསམ་ཚུལ་དེ་ལ་ཁས་ལེན་མཁན་ཡོད་ཆོག་རེད། ཁས་མ་ལེན་མཁན་ཡོད་ཆོག་རེད། ཡིན་ནའི། ད། ད་རིང་འདི་ནས་ཁས་ལེན་གྱི་འདུག་ན་འདྲ། ག་འདྲ་བྱས་ན་ལས་ཀ་ཅིག་བྱེད་ཡ་གི། ག་ལབ་དགོས་རེད། སོ་སོ་གི་བསྒྲུབ་བྱ་དེ་ཚང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བ། རེད་བ་ཡ། བཀའ་བློན་གདམ་ཡ་ལ་ཡིན་ན་འདྲ། ཨ་ནི་ཁྲིམས་ཞིབ་པ་གདམ་ཡ་ཡིན་ན་འདྲ། ག་རེ་ཐོག་ནས་ཡིན་ན། རེད་བ། བསྒྲུབ་བྱ་ཚང་དགོས་ནས་ཕར་ཚུར་ག་འདྲའི་ཐབས་ཤེས་བྱས་ནས་ངའི་གཞུང་འདི་ཏག་ཏག་འགྲོ་བཅུག་དགོས། ངའི་དེ་ལ་སྒྲིག་འཛུགས་འདི་ངས་ཏག་ཏག་འགྲོ་བཅུག་དགོས་ལབ་ཡ་གི་གདེང་ཚོད་ཅིག་དགོས་རེད་བ་ཡ། འདི་མ་འགྲོ་ན་ད་ང་ཏག་ཏག་འགྲིག་གི་མི་འདུག་ལབ་ནས། ད་སྤེན་པ་ཚེ་རིང་གི་འོས་ཤོག་བླུག་ཡ་འདི་ལི་ཌར་ཤིབ་ཀྱི་ཀོ་ལི་ཊི་སྒང་ལ་ལྟ་བ་ར་ཅིག་ཡིན་ན་ཛི་རོ་རེད་ད། རེད་བ་ཡ། ད་དགའ་མེད་དགའ་ཤོས་ཅིག་སྒང་ལ་བླུགས་ནས་སྤེན་པ་ཚེ་རིང་ལ་ད་ལྟ་རྒྱབ་སྐྱོར་མིག་བཙུམ་ནས་འོས་ཤོག་བླུག་མཁན་དང་རྒྱབ་སྐྱོར་བྱེད་བསྡད་མཁན་དང་ཚོ་ཡིན་པ་ར་ཅིག་ཡིན་ན་ནི་སྐད་ཆ་ཁ་ཁ་རེད་ད། རེད་བ་ཡ། ང་ཚོ་བོད་སྒྲིག་འཛུགས། དབུས་བོད་མི་སྒྲིག་འཛུགས་འདི་བོད་གཞུང་ལབ་ཡ་འདི་ཨ་ནི་ང་ཚོ་གི་ལམ་ཁ་དེ་འདྲ་ཅིག་སྒང་ལ་འབུད་རྒྱག་བཏང་གི་ཡོད་ན། རེད་བ་ཡ། སྤེན་པ་མི་སྒང་ལ་ཅིག་གནས་ཚད་ཅིག་མ་ཚང་རྒྱུ་ཅིག་རེད་བ་ཡ། ཨ་ནི་ལི་ཌར་ཤིབ་ཀྱི་ཀོ་ལི་ཊི་མེད་རྒྱུ་ཅིག་ལ་ཨུ་ཚུགས་བརྒྱབ་ནས་ཡང་བསྐྱར་འོས་ཤོག་བླུག་གི་ཡིན་ལབ་ན་ནི་སྐད་ཆ་ཁ་ཁ་རེད། རེད་བ་ཡ། སྐད་ཆ་ཁ་ཁ་རེད། ཡིན་ནའི་ངེད་ཀྱིས་འདི་ལ་ཁྱོད་རང་ཚོ་དཔང་པོ་བཏོན་ཡོད་ད། ལི་ཌར་ཤིབ་ཀྱི་ཀོ་ལི་ཊི་ཚང་མི་འདུག་ལབ་ཡ་བྱོས་རོགས། འདི་ངས་སྤེན་པ་ཚེ་རིང་ལ་སྡུག་ག་ལབ་ཀྱི་མེད་ད། སྤྱི་བཏང་གི་དངོས་ཡོད་གནས་སྟངས་རེད་ད། འདི་ལ་སྤེན་པ་ཚེ་རིང་གཅིག་པོ་མ་རེད། ཡིན་ནའི་མང་པོ་ཅིག་ཕྱོགས་གང་ས་ནས་ཅིག་བློ་མཐུན་ཅིག་ཡོང་དགོས་རེད། འདི་བློ་མཐུན་ཡོང་ཡ་གི་ཁོར་ཡུག་ཅིག་ཡོད་མ་རེད་ད་ལྟ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ། རོ། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་བློ་མཐུན་པོ་ཚང་མ་གི་བློ་མཐུན་པོ་བྱས་ནས་རོ་འགྲོ་ཡ་གི། ང་ཚོ་མི་མང་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་ནས་འགྲོ་ཡ་གི་འདོད་པ་ཡོད་རེད། ཡིན་ནའི་ང་ཚོའི་གི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་སྒང་ལ་བསྡད་བསྡད་མཁན་སྤེན་པ་ཚེ་རིང་ལ་ད་ཁ་གཏད་ཡིན་ན་འདྲ། སྤེན་པ་ཚེ་རིང་དང་མཉམ་དུ་བསྡད་བསྡད་མཁན་གྱི་དེ་ཚོ་གི་བློ་མཐུན་འདི་གི་ཁོར་ཡུག་འདི་ཡོད་མ་རེད། འདི་ཁོར་ཡུག་འདི་མེད་པ་ལ་བརྟེན་ནས་མི་མང་བརྡབ་འཁྲུག་ཐེབས་ཀྱི་ཡོད་རེད། ང་འདྲ་བོ་ཅིག་དར་ནག་ཚོགས་པ་ལབ་ནས་སྐད་ཆ་བཤད་དགོས་ཐུག་གི་ཡོད་རེད། དར་ནག་ཚོགས་པ་ཡིན་ནའི་འདི་ག་ས་གཏོར་མ་ཡེ་ཤེས་ཡིན་ན་ཅིག་ལབ་ནས་མང་པོ་བཤད་དགོས་ཐུག་གི་ཡོད་རེད། དེ་ཚོ་བཤད་ཡས་ཀྱི་རྒྱུ་རྐྱེན་ཚང་མ་ཡི་གེ་ལ་ཁོར་ཡུག་མེད་པ། རྡ་རམ་ས་ལ་ལ་ཁོར་ཡུག་མེད་པ། སྤེན་པ་ཚེ་རིང་གིས་ཁོར་ཡུག་དེ་འདྲ་ཅིག་བསྐྲུན་ཐུབ་ཀྱི་མེད་པ། རེད་བ་ཡ། ཇོ་བོ་རིན་པོ་སང་ཉིན་ཕར་འགྲོ་ནས་ད་ང་ཚོ་ཚང་མ་ཕར་ཚུར་སྐད་ཆ་བཤད་ནས་འདི་ད་ཅིག་བཟོ་དགོས་འདུག་ལབ་ཡ་ཅིག་ཆགས་པའི་ཉིན་མོ་དེ་ལ་དངོས་གནས་ཁོ་ར་ད་ང་ཚོ་དེ་ལ་དབུས་བོད་མིའི་སྒྲིག་འཛུགས་ཅིག་ཡོད། རྒྱལ་བ་རིན་པོ་ཆེ་གིས་ང་ཚོ་ལ་གནང་བཞག་རྒྱུ་གི་མ་ཨ་ནི་གཞུང་འདི་དང་སྒྲིག་འཛུགས་འདི་ཨ་ནི་ང་རང་ཚོ་གི་མི་འདོད་ཏག་ཏག་རྒྱལ་བ་རིན་པོ་ཆེ་དངོས་གནས་ཁོ་རང་དགོངས་གཞི་དང་མཐུན་པ་བྱས་ནས་ཉར་བསྡད་ཡོད་ལབ་ཡ་དེ་དཔེ་གལ་ཆེན་པོ་རེད་བ། འདི་ཡོད་མ་རེད་ད་ང་ཚོ་ལ་དཀའ་ངལ་དེ། རེད་བ་ཡ། དཀའ་ངལ་འདི་རེད། ད་སྤྱི་བཏང་གི་རྒྱལ་བ་རིན་པོ་ཆེ་མཇལ་ཁ་འགྲོ་ཡ་དང་། འདི་ནས་སྤེན་པ་ཚེ་རིང་རྒྱལ་བ་རིན་པོ་ཆེ་མཇལ་ཁ་འགྲོ་ཡ་དང་འདི་ཚོ་ད་ཅིག་ཁོ་རང་འགན་ཆགས་ཀྱི་ཡོད་རེད། དང་པོ་དེ་རེད་བ་ཡ། འགན་ཅིག་ཆགས་ཀྱི་ཡོད་རེད། འདི་ཡིན་དུས་ཙམ་པ་ལ་འགྲོ་རེད། ཡིན་ནའི་གོང་ས་མཆོག་གི་བཀའ་སློབ་འདི་ གསལ་པོ་རེད། གོང་ས་མཆོག་གིས་ག་རེ་གསུངས་ཡོད་རེད། མི་སྐད་གྲགས་ཆེན་པོ་ཅིག་གིས་ང་ལ་པར་རྒྱག་གི་ཡིན། ཨ་ནི་འདི་མ་ཅིག་འཛམ་བུ་གླིང་ལ་སྟོན་གྱི་ཡིན་ལབ་དུས་ཙམ་པ་ལ། ཨ་ནི་རྒྱལ་བ་རིན་པོ་ཆེ་གིས་ག་རེ་གསུངས་ཡོད་རེད། ངའི་གདོང་པ་འདི་ག་འདྲས་འདུག་རོ། རྒྱལ་བ་རིན་པོ་ཆེ་ཁ་ཐུག་ཁོ་རང་དེ་འདྲས་གསུངས་ཡོད་རེད། ད་ཁ་ཐུག་ཁ་རང་རྒྱལ་བ་རིན་པོ་ཆེ་ཁོ་རང་གི་ཞལ་རས་འདི་ག་འདྲས་འདུག་གད་མོ་ཤོར་འདུག་པས། ཁོང་ཁྲོ་སྟོན་འདུག་གད་མོ་ཤོར་འདུག་པས། གད་མོ་ཤོར་མི་འདུག་པས། རོ། གལ་སྲིད་གད་མོ་ཤོར་མེད་པ་ར་ཅིག་ཡིན་ན། ཨ་ནི་ཁྱོད་རང་ཚོ་ཧ་གོ་དགོས་རེད་ལབ་ནས་རོ། སངས་རྒྱས་ཀྱི་གསུང་འདི་ཐེངས་གཅིག་སླེབས་ཀྱི་རེད་རོ། འདི་སོ་སོར་གྱིས་རྟོགས་མ་ཐུབ་ན་རོ་ཡ། འདི་དངོས་གནས་ཁོ་རང་ང་ཚོ་རྒྱལ་བ་རིན་པོ་ཆེ་བཀའ་གསུང་ཅི་སྒྲུབ་བྱེད་ཀྱི་ཡོད། ད་དེ་འདྲ་ལབ་ཀྱི་རོ། རྒྱལ་བ་རིན་པོ་ཆེ་འདི་ང་ཚོ་བོད་པའི་གི་ལྟ་བའི་མིག་དང་ཁོག་པའི་སྙིང་ལྟ་བུ་རོ། སོ་སོ་གི་སེམས་པ་འདི་སོ་སོ་ཧ་གོ་གི་རོ། དེ་ཡིན་དུས་གོང་ས་མཆོག་གིས་ཡིན་ནའི་མ་བཞད་མོ་ཅིག་བཞད་ཡོང་དུས། བཀའ་མོལ་ཅིག་གནང་ཡོང་དུས་ཙམ་པ། འདི་བ་ག་རེ་ཡིན་མིན་འདི་ཚང་མ་དངོས་གནས་ཁོ་རང་དད་པ་ཡོད་མཁན་ཅིག་དང་དམ་ཚིག་ཡོད་མཁན་ཅིག་ཡིན་པ་ར་ཅིག་ཡིན་ན། དངོས་གནས་ཁོ་རང་མཁྱེན་གྱི་རེད། ད་ལྟ་བར་དུ་སྤེན་པ་ཚེ་རིང་མཉམ་དུ་ལ་རོ། ངས་ཁྱེད་རང་ཚོ་ལ་པར་སྟོན་ནས་སྟོན་དགོས་རོ། ང་གཞན་པ་ད་ག་ཅི་ལབ་ན། སྤེན་པ་ཚེ་རིང་སྔོན་ལ་བློ་བཟང་སེང་གེ་རེད་རོ། བློ་བཟང་སེང་གེའི་སྐབས་ལ་གོང་ས་མཆོག་བཞད་མོ་བཞད་ནས་རྩེད་མོ་རྩེས་ནས་མི་འདུག་པས། སྐུ་པར་ག་ཚོད་བསྒྲོན་པ་ར་ཅིག་ཡིན་ན་རོ་ཡ། ད་ལྟ་ཅིག་དཔེར་ན་འདྲ་བོ་ཅིག་ཡིན་ན། ད་ལྟ་ནོར་བུ་ཕུལ་བའི་སྐབས་ལ་ངས་ཁྱོད་རང་ཚོ་ལ་པར་སྟོན་དགོས་རོ་ཡ། དཔང་པོ་སྟོན་ན་མ་གཏོགས་ད་རེས་ཁ་སང་ཨེ་འདྲའི་སྐད་ཆ་བཤད་བསྡད་ན་འགྲིག་གོ་མ་རོ་ཡ། འདི་ཡིན་དུས་ཙམ་པ་ལ་སྐར་མ་གཅིག་གོ། ངེད་ཀྱི་པར་ཁ་ཤས་ཅིག་སྟོན་དགོས། ཨ་ནི་དེ་ནས་ཧ་གོ་གི་རོ། ད་ག་བ་ནས་རག་ཡོད་པར། ཨོཾ་མ་ཎི་པདྨེ་ཧཱུྃ། ག་བ་ལ་འདུག་ད་པོ་སི་མང་པོ་ཞུ། འདི་ཡིན་དུས་ཙམ་པ་ལ། སྤྱི་བཏང་གི་ད་ངས་འདི་ནས་མར་པར་སྟོན་གྱི་སྟོན་གྱི་བྱེད་ཀྱི་ཡིན་ད་རོ། གོང་ས་མཆོག་གིས་ཨ་ནི་དངོས་གནས་ཁོ་རང་ཞལ་རས་ལ་གཟིགས་པ་ར་ཅིག་ཡིན་ན། ཐུགས་ག་ཚོད་དགྱེས་ཀྱི་ཡོད་ད། ཐུགས་ག་ཚོད་དགྱེས་ཀྱི་མེད། འདི་ང་ཚོ་གསལ་པོ་བྱས་ནས་ཧ་གོ་ཐུབ་ཡ་ཅིག་དང་རྟོགས་ཐུབ་ཡ་ཅིག་རེད་ད། གོང་ས་མཆོག་ཁ་ལ་འཁྱེར་བསྡད་ཀྱི་ཡོད་ན་ནི་ད་ག་རང་། ཁྲིམས་དཔོན་དང་གང་སྐུ་ཅིག་ཡོད་མ་རེད་བ། དངོས་གནས་ཁོ་རང་འདི་སེམས་པ་སྐྱོ་ཡ་རེད་ད། ཡིན་ནའི་ད་ད་རིང་འདི་ལ་འགན་འཁྱེར་མཁན། པར་འདི་ནང་ལ་ང་གད་མོ་བགད་བསྡད་འདུག་བ། གདོང་ནག་པོ་ཞིག་བསྡད་འདུག་བ། འདི་གོང་ས་མཆོག་གི་བཀའ་དྲོན་མོ་རེད་ད། རོ་ཡ། ཡིན་ནའི་འདི་སྤེན་པ་ཚེ་རིང་གི་པར་འདི་ལ་བཏོན་ཡོད་མ་རེད་ད། ཡིན་ནའི་ང་ཚོ་གི་ག་རེ་བྱས་རེད། གོང་ས་མཆོག་གི་བཀའ་སློབ་དེ་འདྲའི་གནང་རྒྱུ་ཅིག་ཡོད་རེད། ཡིན་ནའི་ད་ད་རིང་འདི་བཀའ་སློབ་འདི་སྤེན་པ་ཚེ་རིང་ལ། སྤེན་པ་ཚེ་རིང་ཅིག་ཐུག་དུས་ཙམ་པ་ལ་ཨ་ནི་བཀའ་འདི་ག་འདྲས་འདུག་ད་འདི་ག་འདྲས་འདུག་རོ། འདི་ལྟ་རྟོག་བྱེད་ད། རོ་ཡ། ཨ་ནི་པར་རྒྱག་མཁན་དེ་པར་དཔེ་སྡུག་ཅག་བརྒྱབ་ཤག་ད་དངོས་གནས་ལ་ཡིན་དཔེ་སེམས་པ་སྐྱོ་ཡ་འདྲ་བོ་རེད་ཤག་ག་ཅན་གོང་ས་མཆོག་གི་སྐུ་པར་འདི་མ་གཏོགས་རག་མེད་ན་བསམ་བསམ་དེ་འདྲ་མི་འདུག་དེ་ཡིན་དུས་ཙམ་པ་ལ་ད། ད་པར་སྟོན་ན་ནི་སྟོན་རིན་སྟོན་ཚད་ཡོད་རེད་རོ། ཡིན་ནའི་འདི་གཅིག་རེད། ད་དེ་ཚོ་ང་ཚོ་ནོར་འཁྲུལ་ཆུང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 ་མང་པོ་ཤོར་གོ་རེད་རོ། འདི་གཅིག་རེད། ད་གལ་ཆེ་ཤོས་འདི་ལ། གལ་ཆེ་ཤོས་འདི་ལ་རོ། ང་ནི་ཁ་སང་ཨེ་འདྲས་བྱས་ནས་སྐུ་མདུན་མཇལ་ཁ་ཞུ་དུས་ཙམ་པ་ལ་ཨ་ཙི་སྐུ་མདུན་ཞེ་དྲག་གི་ཐུགས་དགྱེས་པོ་མི་འདུག་ཨ་བསམ་བསམ་འདྲ་བོ་ཅིག་སྤེན་པ་ཚེ་རིང་གིས་ད། སྤེན་པ་ཚེ་རིང་ལ་སྐུལ་སློང་དེ་བཞེངས་ཏེ་སྐྱོ་འདྲ་བོ་ཅིག་ཡིན་ནའི་སྐུ་མདུན་ག་རེ། སྐུ་མདུན་ད་ཅི་བྱེད་འདི་བྱེད་རེད། གང་ཡིན་ཟེར་ན་མི་མང་གིས་བདམས་བཞག་རྒྱུ་རེད། རོ་ཡ། མི་མང་གིས་བདམས་བཞག་རྒྱུ་ཡིན་དུས་ཙམ་པ་ལ་སྐུ་མདུན་གྱིས་འདི་ཁས་ལེན་དགོས། མི་མང་སུ་བདམས་ཡོད་ར་ཅིག་ཡིན་ན་འོ་འདི་ཁས་ལེན་འདི་དགོས་ད། རོ། དེ་འདྲ་ཡིན་དུས་ཙམ་པ་ལ་ཨ་ཙི་བསམ་བསམ་འདྲ་བོ་ཅིག་པར་དེ་མཐོང་དུས་ཙམ་པ་འདི་བྱུང་སོང་ད། ད་དོན་དག་རྡོག་རྡོག་བཤད་པ་ར་ཅིག་ཡིན་ན། ངེད་ཀྱིས་ད་རིང་དྲ་རྒྱ་འདིའི་བརྒྱུད་ནས་རོ་ཡ་ག་རེ་ལབ་ཀྱི་ཡོད་ལབ་ན། སྤྱི་འཐུས་ཀྱི་ཨ་ནི་རྒྱུན་ལས་ཀྱི་སྟངས་འཛིན་ཏག་ཏག་བྱས་ཡོད་རེད་པས་ཡོད་མ་རེད་པས། འདི་ལ་སྤེན་པ་ཚེ་རིང་གིས་ཨ་ནི་ད་རིང་དེ་ཁེ་ན་ཌ་ལ་ཐོབ་རྒྱག་གོ་རྒྱག་སླེབས་ནས་ཨ་ནི་ངལ་གསོ་ཡིན་ལབ། མི་མང་དཀྱིལ་ལ་ཨ་ནི་གཏམ་བཤད་བྱེད་ཡ་དང་འདི་ཚོ་ཚང་མ་རེད་བ། ཨ་ནི་ག་འདྲ་བྱེད་རེད། འཆར་གཞི་ག་འདྲ་བྱེད་རེད། འདི་གཅིག་རེད་ད། རེད་བ། ཨ་ནི་མི་མང་ཚོ་སྤེན་པ་ཚེ་རིང་དེ་ལ་སླེབས་ནས་ཨ་ནི་གཏམ་བཤད་ནང་ལོགས་ལ་རང་བཙན་ཚོགས་འདུ་འདིའི་སྐོར་ལ་ཁ་སང་ཁེ་ཉིན་རང་བཙན་ཚོགས་འདུ་ཚོགས་རེད་ལབ་ཡ་ཅིག་ཡོད་རེད་བ། འོ་འདི་གི་ད་རིང་དེ་ལ་སྐད་ཆ་འདི་གླེང་དགོས་ཡ་ཡོད་རེད་ད་ཡོད་མ་རེད། གླེང་བ་ར་ཅིག་ཡིན་ན་རྒྱུ་མཚན་ག་རེ་བྱས་ནས་གླེང་དགོས་རེད། རྡ་རམ་ས་ལ་འདིར་ཡོང་དགོས་ཡ་དེ་རང་བཙན་ཚོགས་འདུ་རང་གི་ཆེད་དུ་སླེབས་འདུག་བས། རེད་བ། འདི་ཚོ་དཔེ་གལ་ཆེན་པོ་རེད་ཤག་གལ་ཆེན་པོ་རེད་ཤག་རེད་བ། ཨ་ནི་དེ་ནས་ཕར་ཨ་རི་ལ་འགྲོ། ཡང་དེ་ནས་ཡང་བསྐྱར་ཁེ་ན་ཌ་ལ་ཚུར་སླེབས། ཨེ་འདྲ་བྱས་ནས་བསྡད་དོ། ད་དེ་ང་ཡི་ཆུ་ཊི་འགྲོ་དགོས་མ་རེད་བས་ལབ་ཡ་ཅིག་ཡོད། ད་ཆུ་ཊི་ཡིན་ས་རེད། གུང་སེང། གུང་སེང་ཡིན་པ་ར་ཅིག་ཡིན་ན་ཁོ་རང་སྒེར་གྱི་གུང་སེང་ཡིན་པ་ར་ཅིག་ཡིན་ན་དེའི་འགྲོ་སོང་སུས་བཏང་དགོས་རེད། བོད་གཞུང་གི་འགྲོ་སོང་འགྲོ་དགོས་རེད་བས། ག་འདྲ་རེད་བས། གང་ཡིན་ཟེར་ན་རང་བཙན་ཚོགས་ཆེན་ལ་སྤྱི་འཐུས་བདུན་རེ་དགུ་རེ་ཅིག་ཕེབས་ཤག་འདི་ཕེབས་སྐྱོར་འདི་ཚང་མ་སོ་སོ་རང་སྦ་ཁུག་དཀྲུག་དཀྲུག་བཏང་ནས་རེད་བ། གནམ་གྲུ་ཊི་ཀེ་ཊི་དང་ཚང་མ་སོ་སོ་རང་ཉོས་ནས་སླེབས་སྐྱོར་རེད་ཤག་མ་གཏོགས་རེད་བ། དེ་ལ་ཚོགས་པ་གི་དེ་ལ་གོ་སྒྲིག་ཚོགས་ཆུང་གིས་བཏང་སྐྱོར་ཡང་རེད་མི་འདུག་རེད་བ། འདི་ཡིན་དུས་ཙམ་པ་སོ་སོ་རང་གིས་ཐབས་ཤེས་བྱེད། སོ་སོ་རང་དོ་བདག་དེ་སྤྱི་འཐུས་ཅིག་ཡིན་པའི་ཆ་ནས་སླེབས་མི་འདུག་ད། སོ་སོ་རང་བོད་པ་ཅིག་ཡིན་པའི་ཆ་ནས་རང་བཙན་འཐབ་རྩོད་པ་ཅིག་ཡིན་པའི་ཆ་ནས་སླེབས་འདུག་རེད་བ། འདི་མི་མང་གིས་ཧ་གོ་དགོས་རེད་ད། མི་མང་མང་པོ་ཅིག་འདི་ཚོ་ཚང་མ་འགྲོ་སོང་སུས་བཏང་དགོས་རེད་ལབ་ཡ་འགྲོ་གི་འདྲ་ལབ་ཀྱི་འདུག་འདི་ཡིན་དུས་ཙམ་པ་ཁྱོད་རང་ཚོ་མགོ་མ་ཚོས་ནས་ཨ་ནི་རྒྱལ་བ་ལྔ་པ་དང་ཟླ་བ་ལྔ་པ་མ་ནོར་རོགས་བྱེད་རེད་བ། འདི་གལ་ཆེན་པོ་གཅིག་བྱས། ད་དེ་ནས་ནིའུ་ཡོག་ལ་ད་རེས་ཁ་སང་རྙོག་དྲ་ཅིག་བྱུང་བསྡད་ཡོད་རེད། ད་ཨ་ཅག་ག་ས་ད་ལྟ་སྐལ་བཟང་ལབ་ཡ་རེད་བ། མོ་རང་ད་དར་ནག་ཚོགས་པ་ནང་ལོགས་ལ་རྙོག་དྲ་བྱུང་བསྡད་འདུག་བ། ད་དོན་དག་རྡོག་རྡོག་བཤད་ན་ད་འདི་ཚོ་ཚང་མ་རེད་བ། འཁྲབ་མཁན་རྐྱང་རྐྱང་རེད་བ། ད་ལྟ་བར་དུ་བསོད་ནམས་དགེ་འཕེལ་རེད་བ། ཁོང་ཚོ་གི་སྔོན་ལ་ཨ་ནི་བསོད་ནམས་དགེ་འཕེལ་རེད་བ། ཁོང་ཚོའི་སྐབས་ལ་ལོ་གཉིས་ཕར་ལས་ཀ་སོ་སོ་གི་ལས་ཀ་གཡུག་དང་བླངས་རང་ཚོགས་གཙོ་བྱེད་པའི་སྐབས་ལ་ཞབས་ཕྱི་ཞུས་བཞག་རྒྱུ་གི་མི་གཅིག་རེད། རེད་བ་ཡ། ཞབས་ཕྱི་ཞུས་བསྡད་མཁན་གྱི་མི་གཅིག་རེད། ད་ད་ལྟའི་གི་ཞབས་ཕྱི་ཞུ་མཁན་ཚོ་གི་སྐད་ཆ་ག་རེ་བཤད་ཀྱི་འདུག་གླ་ཆ་རག་དང་མ་རག་ཅིག་ག་ལ་སྐད་བཤད་ཀྱི་འདུག་ཞབས་ཕྱི་རེད་མི་འདུག་ཁོང་ཚོ་ཕ་གི་ལ་བོད་རིགས་སྤྱི་མཐུན་ཚོགས་པ་ནས་མར་པེ་ཤག་ག་འདྲ་འཐེན་དགོས་འདུག་གླ་ཆ་རག་མ་རག་ཅིག་ག་ལ་སྐད་ཆ་བཤད་ཀྱི་འདུག་འདི་དཔེ་ཐབས་སྐྱོ་བོ་རེད། ད་ལྟ་བར་དུ་བོད་རིགས་སྤྱི་མཐུན་ཚོགས་པ་ལ་གླ་ཆ་སྤྲད་ནས་མི་འདུག་ཨེ་འདྲ་རྒྱུན་ལས་ཡ་མི་མང་གིས་བདམས་ནས་ཨ་ནི་གླ་ཆ་སྤྲད་ནས་ཨེ་འདྲ་བྱེད་ཡ་འདི་ཕལ་ཆེར་བྱང་ཨ་མེ་རི་ཀ་ནང་ལོགས་ལ་ཡོད་མ་རེད། ལམ་ལུགས་སྲོལ་འདི། ད་དེ་ལམ་ལུགས་སྲོལ་གསར་བ་ཅིག་བཟོས་ནས་གླ་ཆ་སྤྲད་ཡ་དང་དེ་འདྲའི་སྐད་ཆ་བཤད་ཀྱི་འདུག་འདི་གཅིག་རེད། རེད་བ། ཨ་ནི། སྒང་ལ་དེ་ངེད་ཚོ་གི་ལས་ཀ་བྱེད་སྟངས་འདི་ཁོ་རང་ཚོ་གི་ད་ལྟ་གི་རྒྱུན་ལས་འདི་ག་ས་ནོར་བུ་ཚེ་རིང་རེད། འདི་ཁོང་ཚོས་ནིའུ་ཡོག་ལ་ནོར་བུ་ཚེ་རིང་གི་ཨ་ནི་ད་ལྟ་གི་ལས་ཀ་བྱེད་པའི་གི་རིམ་ལ་དངོས་གནས་ཁོ་རང་མི་མང་བརྡབ་གསིག་མང་པོ་བཏང་ཡོད། དགའ་མེད་དགའ་ཤོས་མང་པོ་བྱས་ཡོད། རེད་ཡ། ད་དེ་འདྲས་བྱས་ནས་ད་ལྟ་བར་དུ་དེ་འདྲས་རྐྱང་རྐྱང་བྱས་རེད། འདི་བྱེད་དུས་ཙམ་པ་ལ་ཁོང་ཚོ་གི་རྒྱུན་ལས་དེ་ཚང་མ་ད་སྤེན་པ་ཚེ་རིང་འདྲ་བོ་རེད། དྲང་པོ་ལབ། ཁོང་ཚོའི་རྒྱུན་ལས་ཀྱི་ལྟ་བ་འཁྱེར་སྟངས་དེ་སོ་སོ་གལ་ཆེན་པོ་ཞེ་པོ་བརྩིས་བསྡད་མཁན་དེ་རེད། སྤེན་པ་ཚེ་རིང་ཁ་ནས་ང་གལ་ཆེན་པོ་མེད། ང་གལ་ཆེན་པོ་མེད། ང་གལ་ཆེན་པོ་མེད་ན་ཁྲིམས་ཞིབ་པ་དེ་ཚོ་ཐབས་ཤེས་བྱས་ནས་བསྐོས་ཐུབ་པ་བྱེད་དང་། ཕར་ཚུར་སྐད་ཆ་བཤད་ནས་རེད་ཡ། བསམ་ཚུལ་མ་མཐུན་ས་ལ་ཕར་གོ་བསྡུར་བྱས་ནས་མཐུན་ཐུབ་ཡ་སྐད་ཆ་བྱེད་དང་། བཀའ་བློན་འདི་ཚོ་ཚང་མ་ཡར་བསྐོས་ཐུབ་དགོས་རེད་བ། ལོ་3་རིང་ལ་བཀའ་བློན་མེད་བསྡད་རེད་བ། ག་ཅི་འདི་ག་རེ་བྱས་ནས། ང་ཡིན། ང་བོ་སི་ཡིན། ང་ཁོང་ཚོ་སུ་གཅིག་ཁ་ལ་ཉན་དགོས་མེད་ལབ་ཡས་ཀྱི་ལྟ་བ་ཤུགས་ཆེན་པོ་ཡོད་ཙང་། རང་རྒྱལ་ཚ་བོ་ཡོད་ཙང་། རེད་ཡ། ཨ་ནི་གཅིག་འོ་འདི་འདྲ་ཡོད་པའི་གི་རྐྱེན་བྱས་ནས་ལམ་ལྷོང་འགྲོ་གི་ཡོད་མ་རེད་བ། རེད་ཡ། ཚང་མ་ཨ་མའི་འོ་མ་བཏུང་རྒྱུ་རྐྱང་རྐྱང་རེད། ཁྱོད་སྟག་ཡིན་ན་ང་དོམ་ཡིན། ང་གཟིག་ཡིན་ལབ་མཁན་རྐྱང་རྐྱང་རེད་མ་གཏོགས་ཁྱོད་སྟག་ཡིན་ན་ང་ཞི་མི་ཡིན་ཁྱི་ཡིན་ལབ་མཁན་ཕལ་ཆེར་དཀོན་པོ་རེད། རེད་ཡ། དེ་ཡིན་དུས་ཙམ་པ་ལ་ད་ད་ལྟའི་གི་བསམ་བློ་ལ་ག་རེ་ཤུགས་ཆེན་པོ་ཡོད་ལབ་ན། ནིའུ་ཡོག་གི་རྒྱུན་ལས་འདི་ཚོ་ང་གལ་ཆེན་པོ་ཞེ་པོ་བརྩི་རེད་ད། རེད་ཡ། མི་མང་ག་རེ་བྱེད་ན་བྱེད། ག་ཚོད་ཀྱི་མི་འདོད་མི་མང་བརྡབ་དཀྲུག་བཏང་སོང་། རེད་བ། ཕྱོགས་གཉིས་བཟོས། ཕར་ཕྱོགས་ཚོགས་པ་དེ་ལ་འགྲོ་བྱེད། ཚུར་ཕྱོགས་དེ་ལ་འགྲོ་རོགས་མ་བྱེད། ཕར་ཕྱོགས་ཚོགས་པ་དེ་ལ་ཇུས་གཏོགས་བྱེད་མི་དགོས་ས་ལ་ཇུས་གཏོགས་བྱེད། སྟོབས་ན་འདི་བྱེད་རོགས། ད་ལྟ་བཤད་བསྡད་མཁན་གྱི་སྐྱེ་དམན་དེ། རེད་བ། བཤད་བསྡད་མཁན་གྱི་སྐྱེ་དམན་དེ། མོ་རང་ལ་ཡང་སྤྱོད་པ་གང་ པོ་ཅིག་ཡོད་མ་རེད། ད་ད་རིང་མོ་རང་གི་བསམ་ཚུལ་འདི་མ་འགྲུབ་དུས་ཙམ་པ་ལ་རེད་བ། ཁྱོད་རང་ཚོ་རེད་བ། ང་ཚོ་འདི་ག་ལ་ཇུས་གཏོགས་བྱེད་དགོས་ཡ་ཡོད་མ་རེད་བསམ་གྱི་ཡོད། ག་ཅི་ལབ་ད་མོ་རང་གི་བསམ་ཚུལ་དང་མོ་རང་གི་མཐོང་ཚུལ་འདི་ག་ལ་མ་འགྲོ་ཙང་མོས་ད་རིང་ཁོ་རང་ཚོ་ནང་ལོགས་ལ་ནང་འཁྲུག་རྒྱབ་དགོས་རེད་ད། འདི་ནང་འཁྲུག་རྒྱབ་ན་སྤེན་པ་ཚེ་རིང་གི་འོས་ཤོག་ལ་གནོད་ཀྱི་རེད། ངས་ད་ཅི་ལབ་པ་ནང་བཞིན་རེད། རོ། འདི་ཁོ་མོ་རང་གི་བསམ་ཚུལ་ལ་མ་བསྟུན་མི་དེ་ཚོ་མོ་དྲང་པོ་ཞེ་པོ་དང་དྲང་པོ་མ་རེད་མོ། དྲང་པོ་མིན་པས་ང་ཚོ་མི་མང་ཀོ་རོ་ན་གི་ཁབ་བརྒྱབ་ཚར་བའི་རྗེས་ལ་མི་མང་པོ་དྲན་པ་བརྗེད་ཡས་ཀྱི་ན་ཚ་ཅིག་སླེབས་འདུག་བ་ད་རེས་ཁ་སང་། ཨོ་ཞེ་དྲག་དྲན་གྱི་མི་འདུག་ད་ང་དེ་ཀོ་རོ་ན་གི་ཁབ་དེ་བརྒྱབ་ནས་བྱས་ནས་དྲན་པ་དེ་སྐྱོ་བོ་ཆགས་སོང་ལབ་མཁན་དེ་འདྲ་འདུག་བ། དངོས་གནས་འདུག་ད། འདི་ངས་འཇོག་མེད་ད། ད་དངོས་གནས་ཁོ་རང་བོད་པའི་སྤྱི་ཚོགས་ནང་ལ་ད་དྲན་པ་འདི་ལས་སྡུག་ག་ཆགས་ཤག་ཀོ་རོ་ན་ཁབ་འདི། མང་ཆེ་གིས་ཀོ་རོ་ན་ཁབ་འདི་ཟེར་ཡོད་རེད་བ། འདི་ལ་ཕྱིན་ནས་དྲན་པ་ལམ་སང་བརྗེད་འགྲོ་གི་འདུག་ད་ངས་དྲན་གསོ་ཅིག་བྱེད་འོ་ཕ། རེད་བ། བུད་མེད་ཚོགས་པ་གི་མི་དྲང་པོ་ཡིན་ན། བུད་མེད་ཚོགས་པ་གཉིས་ཆགས་སྡོད་དུས་ཙམ་པ་ལ། རེད་བ། བཏང་སྙོམས་བྱས་ནས་དཀྱིལ་མ་ལ་བསྡད་ནས་བོད་རིགས་སྤྱི་མཐུན་ཚོགས་པ་གི་རྒྱུན་ལས་ཅིག་ཡིན་པའི་ཆ་ནས་དཀྱིལ་མ་ལ་བསྡད་ནས་སྐད་ཆ་བཤད་དགོས་རེད་བཤད་དགོས་མ་རེད། རེད་བ། སྐད་ཆ་བཤད་དགོས་རེད་བ། སྐད་ཆ་བཤད་དགོས་དུས་དཀྱིལ་མ་ལ་བསྡད་ནས་སྐད་བཤད་དགོས་རེད་བ། དཀྱིལ་མ་ལ་བསྡད་ཡོད་རེད་བས། རྒྱུན་ལས་ཚང་མ་བསྡད་ཡོད་མ་རེད། རྒྱུན་ལས་ནང་ལོགས་ལ་སུ་ཡོད་རེད། སྐལ་བཟང་དབང་མོ་རེད། སྐལ་བཟང་ལྷ་མོ་རེད་འདི། ད་ལྟ། བསྟན་འཛིན་ཀུན་གསལ་གྱི་གཞས་བཏང་མཁན་གཞས་པ་བསྟན་འཛིན་ཀུན་གསལ་གྱི་ཨ་མ་དེ། འོ་འདི་རྒྱུན་ལས་ནང་ལ་ཡོད་རེད། འོ་འདི་དེ་དྲང་པོ་བསྡད་ཡོད་རེད་བས། བསྡད་ཡོད་མ་རེད། མོ་དྲང་པོ་ཡོད་མ་རེད་ད། ཁྱེད་རང་ཚོ་ད་ལྟ་མོ་གི་དྲང་པོ་བཤད་ཡས་དེ་ཚོ་ཚང་མ་མོ་རང་གི་ཁེ་ཕན་ཅིག་དང་མོ་རང་གི་ལྟ་བ་འདི་ག་ལ་མ་འགྲོ་དུས་ཙམ་པ་ལ་ད་མོ་ད་རིང་ཁ་ནས་སྐྱུག་ཡོང་གོ། ཁོང་ཚོའི་གི་ནང་གི་ཨ་ནི་དངོས་གནས་ཁོ་རང་གི་གཟུངས་གཞུག་འདི་མ་གཏོགས་ཡོད་མ་རེད་ད། ག་ཕྱིན་ཟེར་ན་གཞིས་ཆགས་ཁག་ལ། གཞིས་ཆགས་ཁག་ལ། ཨ་ནི་མི་གི་དཔོན་པོ་བྱེད་ཡ་ལ་ཁོང་ཚོ་ལ་གནས་ཚད་དང་གང་སྐོར་གྱི་ཐོབ་ཐང་མ་རག་ངེས་ག་ཅིན་ལབ་ན་མི་འདི་ལས་དྲག་ག་མང་པོ་གཞིས་ཆགས་ནང་ལ་ཡོད་རེད་བ། ཡ་བེ་ལ་ཀུ་པི་འདྲ་བོ་ཅིག་ཡིན་ན་གཞིས་ཆགས་ཆེན་པོ་རེད། དེ་ཡིན་དུས་ཙམ་པ་ཁོང་ཚོ་ལ་གནས་སྟངས་ཡོད། ད་ཕྱི་རྒྱལ་ལ་སླེབས་ཡོང་དུས་བོད་པ་ཉུང་ཉུང་ཅིག་མ་གཏོགས་མེད་དུས་ཙམ་པ་ལ་འདིའི་ནང་ནས་ཧམ་པ་བཤད། ཨ་ནི་ཅིག་ཞེ་པོ་ཅིག་བྱེད་མྱོང་མདོག་མདོག་ཉམས་མྱོང་ཞེ་པོ་ཡོད་སློབ་སྦྱོང་ཞེ་པོ་ཡོད་མདོག་མདོག་བྱེད་དེ་ངེས་ཀྱི་ཨ་ནི་མི་མང་པོ་ཅིག་ད་རིང་ཁ་སང་ཨེ་འདྲས་བྱས་ནས་སྤྱི་ཚོགས་ཀྱི་སྡིངས་ཆ་རག་ཡ་གི་ཆེད་དུ་འཚང་ཁ་རྒྱག་ནས་སླེབས་ཡོང་གོ་ཧམ་པ་བཤད། དེ་ཚོའི་གྲས་ནང་ནས་གཅིག་རེད། རོ་ཨ་མོ་རང་། འདི་ཡིན་དུས་ཙམ་པ་ལ་མོ་རྩིས་གཞི་འདི། དྲང་པོ་མ་རེད་ད་ངས་ག་རེ་ལབ་ཀྱི་ཡོད་ལབ་ན་མོ་དྲང་པོ་ཞེ་པོ་ཡིན་པ་དང་མི་མང་པོ་ཅིག་གིས་ཨ་ཁྱོད་དྲང་པོ་རེད་ཁྱོད་རྒྱུན་ལས་ཡང་བསྐྱར་ལངས་དགོས་རེད་ལབ་ཡ་ཅིག་ཡོད་རེད་འདི་རྩ་བ་ཉིད་ནས་ཁྱོད་རང་ཚོ་བརྗེད་ཡོད་མ་རེད་ད། ང་ཚོ་ལ་མི་ག་འདྲས་ང་འདྲ་བོ་ཅིག་ཡིན་ན་བོད་རིགས་སྤྱི་མཐུན་ཚོགས་པ་རྒྱུན་ལས་ལངས་ལ། ང་ལངས་གི་མེད་ལབ་ཡོད། ས་གནས་གཞོན་ནུ་ལ་རྒྱུན་ལས་ལངས་ལ་ལངས་གི་མེད་ལབ་ཡོད། ག་རེ་བྱས་ནས། ང་ཚོ། ང་འདྲ་བོ་ཅིག་ལངས་པ་ར་ཅིག་ཡིན་ན་སྤྱི་པ་དེ་ལ་གྱོང་རག་ས་རེད། གང་ཡིན་ཟེར་ན་ང་ལ་དགའ་མཁན་ཡོད་རེད། དེ་ནང་བཞིན་ང་ལ་མ་དགའ་མཁན་ཡོད་རེད། རོ། བསམ་བློ་རྒྱ་ཆེན་པོ་ཅིག་བཏང་ནས། ང་ལ་མ་དགའ་ནས་སྤྱི་པ་དེ་ལ་གྱོང་རག་པ་ར་ཅིག་ཡིན་ན་འདི་འགྲིག་གི་མི་འདུག་ལས་ཀ་བྱེད་ཐུབ་ཡ་གི་ང་ཚོགས་གཙོ་ཚོགས་གཞོན་དེ་འདྲ་བྱེད་ཐུབ་ཡ་གི་ནུས་པ་ང་ལ་ཡོད་བསམ་གྱི་མེད། ཡིན་ནའི་ངེད་ཀྱི་ལས་ཀ་སྤུས་དག་ཅིག་བྱེད་ཐུབ་ཀྱི་རེད། རོ། ངེད་ཀྱི་དེ་ལ་རོ་ཞལ་འདེབས་སྤུས་དག་ཅིག་ཞུ་ཐུབ་ཀྱི་རེད་བསམ་ཡ་དེ་ངས་བྱེད་ཐུབ་ཀྱི་རེད། འདི་ངས་ཧ་གོ་གི་ཡོད། ང་རང་བྱེད་ཡ་མྱོང་། རོ། ཡིན་ནའི། ངེད་ཀྱི་ལས་ཀ་ཡར་སྒོར་མོ་གཅིག་བཞག་ཡ་དེ་མར་སྒོར་མོ་10་གི་གྱོང་རག་གི་ཡོད་རེད་བསམ་ནས་རོ། དེ་འདྲའི་གི་བསམ་བློ་བཏང་ནས་སྤྱི་པ་ལ་བསམ་བློ་བཏང་ནས་ང་ཚོའི་གི་ལས་ཀ་འདི་ཚོ་མ་འཇོན་ནི་མ་རེད་ད་བྱེད་དགོས་མ་རེད། ད་འདི་ཚོ་ལབ་རྒྱུ་ལེན་རྒྱུ་སྟོབས་ན་འདི་འོས་བསྡུ་སྐབས་མཚམས་ལ་ལབ་རྒྱུ་ལེན་རྒྱུ་སྟོབས་ན་འདི་ཡོད་ངེས་ཀྱི་མི་འདི་ཚོ་ཨ་ནི་སྡིངས་ཆ་ཆེན་པོ་ཅིག་བེད་སྤྱོད་བྱས་ནས། སྡིངས་ཆ་ཚད་ཀ་ག་ཅི་ནས་ཡོང་གི་ཡོད་རེད། ག་ཅི་ནས་ལབ་ན་ཁོ་རང་ཚོ་གི་བསམ་ཚུལ་དེ་སྒྲུབ་དགོས་དུས་ཙམ་པ་ལ་དམིགས་ཡུལ་ཅིག་ཡོད་རེད། འོན་ཏེ་སྒྲུབ་དགོས་དུས་ཙམ་པ་ལ་སྡིངས་ཆ་དེ་ཚོ་ནང་ལ་འཚང་ཁ་བརྒྱབ། སྡིངས་ཆ་དེ་ཚོ་ནང་ལ་མི་དེ་ཚོ་གྲས་སླེབས་པ་ར་ཅིག་ཡིན་ན་དཀའ་ངལ་ག་རེ་ཡོད་རེད། མི་མང་བརྡབ་དཀྲུག་བཏང་གི་རེད། ད་ནིའུ་ཡོག་མི་མང་བརྡབ་དཀྲུག་བཏང་གི་འདུག་བ། ནིའུ་ཡོག་ག་ཚོད་ཀྱི་འཁྲུག་པོ་ཆགས་འདུག་འདི་ཚང་མ་བྱེད་མཁན་འདི་ཚོ་མི་འདི་ཚོ་གྲས་རེད། ཆབ་སྲིད་ལ་ཡང་ཇུས་གཏོགས་བྱེད། མི་དོ་བདག་གཅིག་ལ་རྒྱབ་སྐྱོར་བྱེད། ཤུགས་ཆེན་པོ་རྒྱབ་སྐྱོར་བྱེད། ཨ་ནི་འདི་ནས་རྒྱབ་སྐྱོར་བྱས་ནས་ད་ཡར་ཅིག་སླེབས་ཡོང་དུས་ཙམ་པ་ལ་ཨ་ནི་དེ་ནས་ཡར་སྡིངས་ཆ་ཅིག་འཚོལ། ཨ་ནི་ད་འདོད་རྒྱབ་སྐྱོར་ཤུགས་ཆེ་རུ་བཏང་། མི་མང་ལྐུགས་པ་མ་རེད་བ། མི་མང་ཞ་ར་མ་རེད་བ། མི་མང་འོན་པ་མ་རེད་བ། མི་མང་ཀླད་པ་མེད་སྐྱོ་མ་རེད་བ། ཀླད་པ་ཡོད་རེད་ཧ་གོ་གོ། དེ་ཡིན་དུས་ཙམ་པ་སྤྱི་ཚོགས་ནང་ལོགས་ལ་དངོས་གནས་ཁོ་རང་གི་སློབ་སྦྱོང་ཡོད་མཁན་གཞོན་སྐྱེས་མང་པོ་ཡོད་རེད། སློབ་སྦྱོང་ཡོད་མཁན། ལམ་དབུ་མ་ལབ་ནས་ད་དངོས་གནས་ཁོ་རང་དཀྱིལ་མ་ལ་བསྡད་ཐུབ་མཁན། རོ། སྟངས་འཛིན་བྱས་ནས་མི་འདོད། དངོས་གནས་ཁོ་རང་སོ་སོ་གི་ སྒེར་གྱི་གནད་དོན་ག་རེ་རེད་དོ། སྤྱི་གི་གནད་དོན་ག་རེ་རེད་དོ། སུ་ལ་གྱོང་རག་ས་རེད། སྤྱི་དེ་གལ་ཆེན་པོ་རེད་ལབ་ནས་བསམ་བློ་བཏང་དེ་ངས་ལྷག་བསམ་རྣམ་དག་དངོས་གནས་ཁོ་རང་བླ་མ་དཀོན་མཆོག་མི་མང་པོ་ཡོད་རེད་བ། འདི་ཚོ་གྲས་འདི་ཚོ་ལ་བཞག་དགོས་རེད། མི་ལབ་རྒྱུ་ལེན་རྒྱུ་མེད་སྐྱོ་འདི་ཚོ་རྒྱུན་ལས་ལ་བཞག་དགོས་རེད། ལབ་རྒྱུ་ལེན་རྒྱུ་ཡོད་དེ་སྐྱོ་འདི་སྐྱེ་དམན་འདི་གི་ད་ལྟ་བཤད་བསྡད་ཡ་དེ་ང་དྲང་པོ་ཞུ་ཡིན། མི་འདི་ཚོ་རྒྱབ་སྐྱོར་ཞིག་དང་ང་དཀོན་མཆོག་གསུམ་ལ་ཡིན་ད་སྙིང་རྗེ་གི་འདུག་ཁ་ཡོད་ལ་ཡོད་ཨ་མདུན་ལ་མཐོང་རེད། ད་ནོར་འཁྲུལ་སུ་ཡིན་ན་བྱེད་ཀྱི་རེད་ལབ་ནས་ང་ཚོ་ཞི་མི་གི་སྐྱག་པ་སྦས་སྦས་ནང་བཞིན་སྦས་ནས་འགྲོ་བསྡད་ན། སྤྱི་ཚོགས་རུལ་འགྲོ་གི་རེད་བ། རྗེས་མ་གང་འཚམ་བྱས་ནས་ཡར་ཅིག་དྲུད་ཡོང་དུས་ཙམ་པ་སྤྱི་ཚོགས་ཚང་མ་རུལ་འགྲོ་གི་རེད་བ། མོ་རང་རྩིས་གཞི་འདྲ་བོ་ཅིག་ཡིན་ན་རེད་བ། ཁ་ཡོད་ལག་ཡོད་ཧམ་པ་ཡོད་བ་དེ་གསལ་བོ་ཞེ་པོ། མ་བིན་ཡོད་བ་དེ་གསལ་བོ་ཞེ་པོ་རེད་དོ། ག་རེ་རེད་དོ། མ་བིན་ཤེས་ཀྱི་ཡོད་བ་དེ་གསལ་བོ། ཉི་མ་དྲུག་ལས་ཀ་བྱེད་ཀྱི་ཡོད་ས། དཀའ་ལས་རྒྱག་གི་ཡོད་ས། ཉི་མ་དྲུག་ཏག་ཏག་ཉི་མ་དྲུག་ལས་ཀ་བྱེད་ཀྱི་ཡོད་ན། ཉི་མ་དྲུག་ལས་ཀ་བྱེད་ཀྱི་ཡོད་ས། མི་མང་ལ་འབོར་ཤོད་ཤེས་ཀྱི་ཡོད་རེད་ད། མི་མང་ནིའུ་ཡོག་མི་མང་ཚོ་གཉིད་ཁུག་མ་བསྡད་མ་གཏོགས་ཉི་མ་དྲུག་ལས་ཀ་བྱེད་ཀྱི་ཡོད་ས། སྤྱི་པའི་གི་ལས་ཀ་ཉི་མ་གཅིག་ཆད་མ་མྱོང་ས། ཉི་མ་དྲུག་ལས་ཀ་བྱེད་ཀྱི་ཡོད་ན་ལོ་ཇིག་བཏང་ལོ། ཉི་མ་དྲུག་ལས་ཀ་བྱེད་ཀྱི་ཡོད་ན། སྤྱི་པའི་གི་གཟའ་སྤེན་པ་ཉི་མ་ལ་གཅིག་ཡོད་པ་རེད། སྤྱི་ཁང་ལ། རོ། ཞབས་བརྟན་ཡིན་ན་འདྲ། ཚོགས་པ་ཚོགས་ཡ་ཡིན་ན་འདྲ། དེ་ལ་ཅིག་པར་ཊི་བཏང་ཡ་ཡིན་ན་འདྲ། སྤྱི་པ་ལ། སྤྱི་པའི་གི་ལས་ཀ་ལབ་དགོས་རོ། གཟའ་སྤེན་པ་ཉི་མ་ལ་ཡོད་པ་རེད། དེ་འདྲ་ཡིན་དུས་ཙམ་པ་ལ། ཉི་མ་གཉིས་སྤྱི་ཁང་ལ་ཡོད་དུས། ཨ་ནི་ཉི་མ་དྲུག་ལས་ཀ་བྱེད་ན་ད་ཁོ་མོ་ལ་ཉི་མ་བརྒྱད་ཐོལ་པ་ཡོད་ས་རེད་བ། ང་ཚོ་ཚང་མ་ལ་ཉི་མ་བདུན། བདུན་ཕྲག་གཅིག་ལ་ཉི་མ་བདུན་མ་གཏོགས་ཡོད་མ་རེད་བ། མོ་ལ་ཉི་མ་བརྒྱད་ཡོད་ཀྱི་རེད་བ། དེ་ཡིན་དུས་ཙམ་པ་ལ་དེ་ཚོ་ཚང་མ་ལས་ཀ་ཏག་ཏག་བསྡད་ཀྱི་ཡོད་མ་རེད། ལས་ཀ་ཉི་མ་དྲུག་བྱེད་ཀྱི་ཡོད། དཀའ་ལས་བརྒྱབ་ནས་མི་འདུག་ཉི་མ་དྲུག་བྱེད་ཀྱི་ཡོད། ཡིན་ནའི་ད་ལྟ་བར་དུ་ཅིག་ཚོགས་འདུ་དང་ག་བ་ཡིན་ན་ཕྱི་ནས་ཆད་མེད་ལབ་ཡ་བྱེད་རོགས། དེ་ཏག་ཏག་བསྡད་ཀྱི་ཡོད་རེད་བསམ་གྱི་འདུག་བས། འོ་འདི་ཚོ་ཧ་གོ་གོ་རེད་ད། མ་བིན་ཡིན་པའི་གི་མ་བིན་ཧམ་པ་བཤད་པའི་གི་བཤད་སྟངས་ཅིག་ཡོད་རེད་བ། ཧམ་པ་བཤད། སྤུ་གུ་འདི་ཚོ་ཡུལ་ཤེས་ཁེ་ན་ཌ་ལ་སླེབས་སོང་དེ། རེད་བ། ཁེ་ན་ཌ་ལ་སླེབས་རེད། ཁེ་ན་ཌ་ལ་དེ་ལ་ཅིག་གི་དཔལ་འབྱོར་འདུ་འགོད་ཀྱི་ལས་འགུལ་ཕ་ལོབ་རེད། མི་ལ་ཛ་བར་ཛ་ཉ་ཉོ་རོགས་བྱེད་ཉོ་རོགས་བྱེད་ལབ་ནས་ང་དེ་ངོ་ཤེས་པ་སྟོབས་ན་འདི་ཡོད། རེད་བ། ང་ལ་སྐད་ཆ་དྲིས། དེ་པེ་ཤ་སྤྲད་དང་ལབ་ཀྱི་འདུག་ག་འདྲ་བྱེད་དགོས་རེད། སྡེ་བ་ལ་ཚོང་ཡོད་མཁན་མང་པོ་ཡོད་རེད། ཟ་ཁང་ཡོད་མཁན་དང་རིལ་སི་ཊེཊ་དང་དེ་ཚོ་མང་པོ་ཡོད་རེད། བེད་ཁོ་རང་རོ་ཡ། གོང་ཚད་དང་མ་སོང་ན་ཚུར་སྤྲད་ནས་བེད་ཁོ་རང་ཧམ་པ་བྱས་ན་ང་ལ་ག་འདྲ་བྱེད་དགོས་རེད་ལབ། ཨོ་ཁོང་ཚོ་གདོང་པ་ལ་ལྟ་ན་ད་སྒོར་མོ་1་སྤྲད་ཡ་མ་རེད། ཡིན་ནའི་ནིའུ་ཡོག་མི་མང་དེ་ལ་ལྟ་དེ། རོགས་པ་བྱེད་ལབ་ཡིན་ད། ཚང་མ་ལ་རོགས་པ་བྱེད་ལབ་ཡིན། རེད་བ། ང་ལ་སྐད་ཆ་དྲི་མཁན་མི་མང་པོ་སླེབས་སོང་ར། རོགས་པ་བྱེད་ལབ་ཡིན། ཁྱོད་དགྲ་སླེབས་ཤག་ཟེར། དགྲ་ད་མ་རེད། ཡིན་ནའི། ངས་ག་རེ་བྱས་ནས་རོགས་པ་བྱེད་ལབ་ཡིན་ལབ་ད། མོ་རང་བསམ་པ་མོ་རང་གི་ཞེ་པོ་འཇོན་ཡོད་ལབ་ཡོད་དོ། ང་ཚོ་དེ་ལ་མི་མང་དེ་ངས་ང་ཚོ་རོ། ང་ཚོའི་རྒྱབ་སྐྱོར་མེད་ན་རོ། མོ་ཞེ་པོ་ཅིག་ག་འདྲས་འཇོན་ཐུབ་ཀྱི་རེད། བྱེད་ཐུབ་མ་རེད་ད། རོ། ཡིན་ནའི་ང་ཚོའི་གི་བྱས་དེ་མོ་ལ་ལྟ་ནས་མ་རེད་ད། ནིའུ་ཡོག་གི་མི་མང་ལ་ལྟ་ནས། ང་ཚོ་དེ་ལ་རོགས་པ་བྱེད། རོ། ད་དེ་རོགས་པ་བྱེད་རྒྱུ་དེ། མོ་རང་གི་ཞེ་པོ་ཅིག་འཇོན་ཡིན་མདོག་མདོག་བྱས་ནས་ཁྱེར་འགྲོ་གི་འདུག་བ། མ་རེད། ཏག་ཏག་མ་རེད། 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 རོ། ཏག་ཏག་མ་རེད་ད། ཡིན་ནའི་འདི་ངེད་ཀྱིས་གསལ་བོ་ཅིག་བཟོས་ན་བསམ་སོང་རོ། ཡ་མོ་རང་གི་ཨ་ནི། ད་བེ་ལ་ཀུ་པི་ཡིན་ན་ནི་ཧ་གོ་གི་རེད་ཚང་མ། མོ་གི་བྱས་རྗེས་ཚང་མ། ནིའུ་ཡོག་ལ་བསྡད་མཁན་ཡིན་ན་ནི་ཧ་གོ་གི་རེད། ཨ་ནི་ཁ་སང་ཅིག་བསོད་ནམས་ལྷ་མོ་ད་ལྟ་ནིའུ་ཡོག་གི་བུད་མེད་ཀྱི་ཚོགས་གཞོན་ལ་ཨ་ནི་པར་རིས་མར་བརྒྱབ་ནས་Bitch is here ལབ་ཡ་ད། ཚིག་དེ་ཚོ་དཔེ་ཚོ་བོ་རོ། རོ་ཡ། F word བེད་སྤྱོད་བྱེད་ཡ་དང་། རོ། B word བེད་སྤྱོད་བྱེད་ཡ་དང་། དེ་ཚོ་ཚང་མ་ག་རེ་རེད། དེ་ཚོ་ཚང་མ། འདི་ཡི་མི་མང་དཀྱིལ་ལ་པར་བརྒྱབ་ནས་ར་བཟི་ནས་འགྲོ་དེ་ངས། སྒོར་གཞས་འཁྲབ་དུས་ཙམ་པ་ལ་ག་འདྲས་བྱེད། འགན་འཁྱེར་མཁན་རེད། འགན་འཁྱེར་མཁན། མགོ་ལ་བསྡད་མཁན། འགན་འཁྱེར་མཁན་གྱི་བྱེད་སྟངས་དེ་འདྲ་རེད་བས། སྒོར་གཞས་འཁྲབ་དུས་ར་བཟི་ནས་པས་ར་བཟི་གོ་རེད། མི་མང་པོ་བཟི་གོ་རེད། ཡིན་ནའི། ལས་ཀ་བྱེད་བཞིན་པའི་སྐབས་ལ། ཨ་ནི་འགན་འཁྱེར་སྟངས་དེ་འདྲ་རེད་བས། མོ་རང་འགན་ཞེ་པོ་འཁྱེར་ཡོད་ལབ་ཀྱི་འདུག་བ། ང་ཚོ་མི་མང་བརྗེད་རྒྱུ་ཡོད་མ་རེད་ད། ཧ་གོ་གོ་རེད་ད། རེད་བ། ཨ་ནི་ཚང་མ་ལོ། ཚེ་རིང་པོ་བདེ་བ་དང་། ནད་ན་ཚ་མ་ཡོང་བ། སྤྱི་ཚོགས་དེ་ཡག་པོ་ཡོང་ཡ་ཅིག་དང་། སྤྱི་ཚོགས་དེ་ང་རང་ཚོ་ཚང་མ་གི་ཡིན་བསམ་ནས་སེམས་པ་གཏིང་ནས་ཚོར་བ་འདི་ཡོད་ན་རེད་ད། ཨ་ནི་ང་རང་ཚོ་གི་སྤྱི་ཚོགས་དེ་ཡར་རྒྱས་བཏང་ཐུབ་ཀྱི་རེད། མི་གཅིག་གཉིས་གཅིག་གི་ཕར་ཚུར་ད་ལབ་རྒྱུ་དང་འདི་ཚོ་ལ་རོ། སོ་སོ་རང་གིས་དཔྱད་པ་བྱེད། བསྟན་འཛིན་ཡེ་ཤེས་ཀྱི་ལབ་རྒྱུ་དེ་རེད་བ། བདེན་པ་རེད་དམ་མ་རེད། ང་ལ་རྒྱབ་སྐྱོར་དགོས་ཡ་མེད་དམ། མི་གཅིག་གིས་རྒྱབ་སྐྱོར་དགོས་ཡ་མེད། ཡིན་ནའི། སྐར་མ་གཅིག་པ། སྐད་གོ་གི་འདུག་གས། སྐད་གོ་གི་འདུག་གས། ང་ལ་དངོས་གནས་ཁོ་རང་མི་གཅིག་གི་རྒྱབ་སྐྱོར་དགོས་ཡ་མེད་ད། རེད་བ་ཡ། ག་ཅི་ལབ་ན། ང་རྒྱབ་སྐྱོར་འཚོལ་ནས་དེ་ལ་གཅིག་ངེད་ཀྱི་པར་ཊི་འདྲ་བོ་ཅིག་བཟོས་དེ་འདྲས་ཀྱི་སྐད་ཆ་གང་མ་རེད། ང་ཚོ་བོད་སྤྱི་པ་དེ་ཡར་རྒྱས་འགྲོ་ཡ་ཅིག་དང་སོ་སོ་རང་གི་འདི་ལ། རེད་བ་ཡ། སོ་སོ་རང་གི་འདི་ལ་ཅིག་གི་དཀའ་ལས་བརྒྱབ། སོ་སོ་རང་གི་འདི་ལ་ཅིག་གི་ཨ་ནི་དངོས་གནས་ཁོ་རང་དོ་སྣང་བྱེད། རེད་བ་ཡ། གྱོང་རག་ན་ང་ཚོ་ཚང་མ་རག་གི་རེད་བ། འདི་བྱས་ནས་སྐད་ཤེས་ཀྱི་ཡོད་རེད་ད། ཨ་ནི་དེ་ལ་འོས་ཤོག་བླུགས་དང་མ་བླུགས་སྐད་ཤེས་ཀྱི་འདུག་འདི་ཁྱོད་རང་ཚོ་མི་མང་ཁྱོད་རང་ཚོ་ནིའུ་ཡོག་མི་མང་གི་བསམ་བློ་བཏང་ཡ་རེད་རེད་བ། ཡིན་ནའི་ཅིག་ཡིན་ནའི་ད་ལྟ་འདི་ཚོ་ལ་ཁོ་རང་ཚོ་ནང་ལོགས་ལ་ནང་འཁྲུག་རྒྱག་རེད་བ། ལྟད་མོ་ལྟ་ནས་བསྡད་བསྡད་ཡ་རེད་ད། རེད་བ་ཡ། ལྟད་མོ་ལྟ་ནས་བསྡད་ཡ་རེད། གཞན་པ་གང་དགོས་ཅིག་བྱེད་ཡ་ཡོད་མ་རེད་ད། དོན་དག་རྡོག་རྡོག་འོན་ཏེ། ཨོཾ་མ་ཎི་པདྨེ་ཧཱུྃ། ཡ་ཡ། ཚང་མ་ལོ་ཚེ་རིང་དགའ་ཤོག་བླ་མའི་སྐྱབས། ཨ་ནི་རྗེས་མ་ཡང་དུས་ཐོག་ལ་ཅིག་གནད་དོན་བཟང་ངན་ག་རེ་བྱུང་བ་ར་ཅིག་ཡིན་ན་ཡང་རྗེས་མ་དུས་ཚོད་ཅིག་བཏོན་ནས་བཤད་ཆོག་པ་བྱེད། ཡ་ཡ། ད་དབྱར་ཁ་དངོས་གནས་རེད་ཤག་ད་ནག་པོ་ནག་རྐྱང་ཆགས་སོང་། ཉི་མ་གི་ཚིག་ལས་ཀ་བྲེལ་བ་གི་འོ་དེ་འདྲ་རེད། ཨ་ནི་ཚང་མ་ལོ་ཚེ་རིང་དགའ་ཤོག་བླ་མའི་སྐྱབས། ཚེ་རིང་ལབ་དུས་ཙམ་པ་ལ་ཚེ་རིང་པོ་བདེ་བ་དང་རེད་བ། དགའ་ཤོག་ལབ་ན་དགའ་བོ་སྐྱིད་པོ་ཡོང་བ་ཤོག་ཨ་ནི་བླ་མའི་སྐྱབས། ནད་ན་ཚ་བར་ཆད་ཚང་མ་ནས་བླ་མ་གིས་སྐྱབས་པ་ཤོག་ལབ་ན་ད་འདི་ཚོ་གསུམ་ལ་སྨོན་ལམ་རྒྱབ་པ། འོ་ཡ་ཚེ་རིང་ཨ་ནི། Bye bye.